Enlightenment is the key to freedom. Being in this moment. So when you sit on a cushion to meditate, one very important thing here is don't make it a big deal about it. Yeah? Okay? Don't make it a big deal. You know, "Oh, now I'm going to meditate." No, that's the cause for not meditating. Right? So don't make it a big deal. Just sit down and relax. That's it. Sit down and relax. In this way, we are able to bring our mind to the present moment. Being in the present moment is the key to liberation, is the key to enlightenment, is the key to freedom. Being in this moment. So when you sit on the Okay. འདི་རྗེས་ལ་ངས་དེ་གཅིག་ཀློག་ཆོག་ག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། In the three jewels I take refuge. སྡིག་པ་ཐམས་ཅད་སོ་སོར་བཤགས། All my misdeeds, each and every one I confess. ཨ་ར། ཨ་ནི་འགྲོ་བའི་དགེ་ལ་རྗེས་ཡི་རང་། In the virtues of all being I rejoice. སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། Buddhahood and awakening I hold in my mind. སངས་རྒྱས་ཆོས་དང་ཚོགས་མཆོག་ལ། In the Buddha, the Dharma and Supreme Assembly. བྱང་ཆུབ་བར་དུ་སྐྱབས་སུ་མཆི། I take refuge until I attain enlightenment. རང་གཞན་དོན་ནི་རབ་བསྒྲུབ་ཕྱིར། In order to accomplish my own and others' aim. བྱང་ཆུབ་སེམས་ནི་བསྐྱེད་པར་བགྱི། I generate bodhicitta, the spirit of awakening. བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། Having set my mind upon supreme awakening. སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། I invite all sentient being to be my guest. བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། I shall carry out the supreme, delightful actions of bodhisattva. འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། May I attain enlightenment in order to benefit all beings. Thank you, མི་མང་། ད་ངས་ཀྱི་དེ་ཡང་ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ལབ་དེ་ངས་སྨོན་ལམ་དེ་ཅིག་རྒྱག་ཡིན་པ། དེ་ག་འདྲ་རེད་ལབ་པ་ཡིན་ན། ད་ང་རང་ཚོ་འཛམ་བུ་གླིང་གི་འདི་ནང་ལ་ད་དང་པོ་ཐག་རིང་ག་རེ་བྱུང་བ་དེ་ང་ཚོ་གི་མཐོང་ཡོད་རེད། Right? ཨ་ནི་མཐོང་ཡོད་པ་དེ་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་རེད་ལབ་ན། ཆབ་སྲིད་ཀྱི་མིང་ལ་བག་ཐུག་མང་པོ་འཁོལ་གི་འདུག་ཨ། And by the way, ཁྱེད་རང་ཚོ་གི་དེ་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད་ཨ། ཤེར་གང་མང་མང་བྱེད་རོགས་བྱེད། ག་ཅི་ལབ་ན་ངས་དང་པོ་ཞོགས་ཀས་དང་པོ་ཉིན་གུང་དེ་བ་ལ་ངས་ཀྱི་ཡང་ད་ག་རེ་ཟ་དེ་བློ་གསལ་གླིང་གི་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་ཨ་ནི་གྲྭ་པ་དེ་ག་རེ་ཟ་བླ་རྒན་ཞིག་འདུག་ཨ། ངག་དབང་བློ་བཟང་ཟེར། ཁོ་གི་ཁམས་ཚན་དེ་ཕ་ར་ཁམས་ཚན་རེད་ཟེར། ཨ་ནི་ཁོ་རང་གི་ད་ལུང་པ་དེ་འབའ་བ་རེད་ཟེར། ཁོའི་སྒང་ལ་ངས་ཀྱི་ལའིབ་ཅིག་བཟོས་པ་ཡིན། འོ་དེ་ཁ་ཤས་ཀྱིས་བཀྲམ་མི་འདུག་ཨ་ནི་དམིགས་བསལ་གྱི་ད་Tibetan Talk ལབ་ཅིག་ཡོད། ཁོས་ཀྱིས་བཀྲམ་མི་འདུག་ཨ། ཨ་ནི་བཀྲམ་མེད་དུས་སྒང་ལ་ཁོ་རང་ལ་ཡིན་ནའི་ལན་འདེབས་ཅིག་ཡིན། ཁོ་རང་གིས་བཀྲམ་མི་འདུག་འདི་བཀྲམ་རོགས་བྱེད་ལབ་ནས། ཨ་ནི་འདི་དང་མཉམ་དུ་ཁྱེད་རང་ཚོ་གིས་ད་ནི་གསུམ་པ་ལྟ་བ་ཡིན་ན་འདི་ལ་ལྟ་རོགས་བྱེད་ཨ་ལས། དེ། Tibetan བཙན་བྱོལ་བོད་སྒྲ། Tibetan བཙན་བྱོལ་བོད་སྒྲ་ནང་ལོགས་ལ་ག་འདྲ་རེད་ལབ་པ་ཡིན་ན། དེ་ཅེ་ནལ་གསར་དུ་བཟོས་ཀྱོག་རེད། དེ་ནང་ལོགས་ལ་ཨ་ནི་ང་ལ་ལྟ་མཁན་དེ་ཚོ་ག་འདྲ་རེད་ལབ་ན། ང་ལ་མ་དགའ་མཁན་དེ་ཚོ་གང་ག་གིས་ང་ལ་ཚད་ཚད་ལྟ་གི་ཡོད་རེད། ད་ཧ་གོ་ཡ། ང་ལ་ཚད་ཚད་ལྟ་གི་ཡོད་རེད། 734་གང་ག་ཧེ་ཊར་སི་རེད་ད། སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་བྱས་ནས་ང་ལ་ནག་པོ་བཟོས་ནས་བསྡད་མཁན་ཅིག་ཡོད། དེ་ཚོ་རེད། མི་བིའུ་སི་མ་སྤྲད་ཡག་གི་ཆེད་དུ་མེད། གཞན་རི་ཨེག་ཤན་འདི་ག་གཅིག་པོ་མ་རེད་བ། རི་ཨེག་ཤན་འདི་ག་གཅིག་པོ་མ་རེད་བ། དེ་ཡིན་དུས་སྒང་ལ་འདི་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད་ལབ་ན། ང་ཚོ་སྤྱི་ཚོགས་ནང་ལ་དྲང་པོ་བཤད་མཁན་དང་ཨ་ནི་དངོས་གནས་བཤད་མཁན་དེ་ཚོ་ལ་མར་བཀག་གི་ཡོད་རེད། བཀག་སྡོམ་བྱེད་ཀྱི་ཡོད་རེད། དེ་འདྲའི་རྐྱེན་གྱིས་འགྲིག་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཨ་ནི་Tibetan Talk ལབ་མཁན་ཁོ་རང་གི་ཡིན་པ་ཡིན་ནའི་ཁོ་རང་གི་ཧ་མ་གོ་ནས་ད་བཀྲམ་མ་ཐུབ་པ་ཡིན་ན་སྐད་ཆ་ཁག་ཁག་རེད། གཞན་ཁོ་རང་གི་དུས་ཚོད་དུས་ཚོད་ལ་བཀྲམ་ཐུབ་ཀྱི་མི་འདུག་ཁ་སང་ཡང་གཅིག་བཀྲམ་མི་འདུག་དེ་འདྲའི་བྱས་ཡོང་དུས་སྒང་ཏག་ཏག་བསྡད་ཀྱི་མི་འདུག་ག་ལབ་ན་མི་མང་ལ་ང་ཚོ་གི་ད་ངས་ལའིབ་འགྲོ་གི་ཡིན་ངས་ལབ་ཀྱི་ཡོད་མ་རེད་བ། ང་ཆུ་ཚོད་འདི་ག་ཙམ་ལ་ལའིབ་འགྲོ་གི་ལབ་ཀྱི་མེད་དུས་སྒང་ལ་ཨ་ནི་ཁོ་རང་གིས་ཧ་གོ་གི་ཡོད་མ་རེད། འདི་ཡིན་དུས་སྒང་ལ་ཁོ་རང་གིས་མི་འདུག་བསམ་གྱི་ཡོད་ས་རེད་བ། Tibetan Talk གལ་སྲིད་ཁྱེད་རང་ཉན་གྱི་ཡོད་པ་ཡིན་ན་ཁྱེད་རང་ངེད་ཀྱི་ཡིན་གཅིག་མིན་གཅིག་མེ་སེ་ཇི་དེ་ཚོ་བཀྲམ་ཚར་བའི་རྗེས་ལ་ཆ་རྐྱེན་བཀྲམ་རོགས་བྱེད། ཁ་སང་ཁྱེད་རང་གིས་གཅིག་མིས་བྱས་བཞག་ དེ་ཡིན་དུས་གང་ཏག་ཏག་བསྡད་ཀྱི་མི་འདུག་འོ་དེ་ཅིག་ངས་ལབ་ཡ་ཡིན། ཨ་ནི་ད་དང་པོ་ད་རིང་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་གནས་སྟངས་ག་རེ་དང་ག་རེ་བྱུང་སོང་ཨ། བལ་ཡུལ་ནང་ལོགས་ལ་བྱུང་བ་དེ་ཧ་ལས་པའི་གི་གནས་སྟངས་ཆེན་པོ་ཅིག་བྱུང་སོང་ཨ། དེ་དེ་ག་འདྲ་རེད་ལབ་ན་ཧ་ལས་པའི་བློ་ཕམ་པོ་སྐད་ཆ་ཅིག་རེད། ད་དེ་དེ་ག་རེ་རེད་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་ག་རེ་དེ་ག་རེ་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་མིང་ནང་ལོགས་ལ་ཨ་ནི་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཡག་པོ་མ་བྱས་ན། ཨ་ནི་མི་མང་ངར་ན་ག་འདྲས་འདུག་ལབ་ཡ་ཅིག་མཐོང་ཡ་འདུག་ཨ། ད་ད་རིང་ང་རང་ཚོ་གི་བོད་པའི་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་བསྡད་བསྡད་མཁན་གི་གུ་རུ་རྒན་ཁོ་རང་ཚོ་ཡིན་པ་ཡིན་ན། ཁོ་རང་ཚོ་དགའ་དགོས་ར་དགའ་དགོས་ཡ་རེད། ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་རང་བྱེད་མཁན་ཡོད་མ་རེད་ལབ་ནི། མ་གི་རྡ་རམ་ས་ལ་ལ་ཡོང་ནི་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱས་པ་དེ་ལ་ཁོ་རང་ཚོ་གི་ཡ་བྱེད་ཀྱི་ཡོད་མ་རེད། འུ་ཐུག་ནི་བྱེད་ཐབས་ཅི་ཡང་མི་འདུག་ས་མ་ནི་མ་བར་དུ་སླེབས་ཚར་ཡིན། ས་ཨ་རི་ནི་མ་རྒྱ་གར་ལ་སླེབས་ཡིན་ལབ་དུས་གང་ལ་ད་མ་རེད་བ། ཨ་ནི་གདོང་པ་ལ་ཐུག་ཤ་ཅིག་སྦྱར་སོང་ལབ་ནས་ཁོ་ཚོ་གི་དཔེ་བིག་ཌིལ་བཟོས་པ་རེད། བིག་ཌིལ་བཟོས་པ་དེ་ལ། ད་རིང་བལ་ཡུལ་ནང་ལོགས་ལ་བལྟས་པ་ཡིན་ན། ཁོ་རང་ཚོ་སྤྱི་འཐུས་ཀྱི་རྐུབ་བཀྱག་ནང་ལ་བསྡད་མཁན་དེ་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད། མི་མང་དེ་འདྲས་བྱེད་ཐུབ་ཀྱི་རེད་ད་ལབ་ནས་བྱེད་ཐུབ་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཡིན་ནའི་ང་རང་ཚོ་མ་གི་རྡ་རམ་ས་ལ་ལ་ཡོང་མཁན་དེ་ཚོ་གིས་དེ་འདྲས་རང་བྱས་ཡོད་མ་རེད། འདི་གི་ཁྱེད་རང་ཚོ་དགའ་བ་སྒོམ་དགོས་རེད། ཧ་གོ་སོང་ཨ། ང་ཚོ་བོད་པ་གི་མི་ཡིན་ཚར་བ་རྗེས་ལ་འདི་ག་ད་བསམ་བློ་བཏང་གི་འདུག་ཨ་བསམ་ནས་ཁྱེད་རང་ཚོ་དགའ་དགོས་ཡ་རེད། རྐུབ་བཀྱག་སྒང་ལ་སླེབས་སོང་ལབ་ནས་གང་བྱུང་མང་བྱུང་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། གང་བྱུང་མང་བྱུང་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲའི་རྐྱེན་གྱིས་མི་མང་ནང་ལོགས་ལ་ན་ཚ་དེ་བསགས་ཡོང་དུས་སྒང་ལ་མི་མང་གི་ན་ཚ་དེ་མང་དྲགས་ན་ཨ་ནི་འདུག་བྱས་ནས་སྤྱི་ཚོགས་སྦོ་ལུག་ཚ་ད་དུང་ཡིན་ནའི་མི་མང་ལ་མར་ནེམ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 ་བྱེད་དུས་སྒང་ལ་ཨ་ནི་མི་མང་ཡར་ལངས་ནས་ག་འདྲའི་ཐ་སི་ཕི་སི་བཟོས་མ་བཟོས་བས་ཨ། མི་ཁོ་རང་ལ་རྡུང་ཡ་དང་ཨ་ནི་མེ་རྒྱག་ཡ་དང་དེ་ཚོ་གང་ག་ལབ་དུས་སྒང་ལ་ཧ་ལས་པའི་གི་ཐབས་སྐྱོ་བོ་རེད། ད་གང་ལྟར་མ་ལྟར་བྱེད་ཡ་དེ་ཆབ་སྲིད་ཀྱི་ཆེད་དུ་བྱས་པ་རེད། མ་འོངས་སོན་རྩ་གི་ཆེད་དུ་བྱས་པ་རེད། དེ་ཡིན་ན་ཡང་མཐའ་མ་མཐའ་གཞུག་ལ་དེ་ནང་ལོགས་ལ་སུ་དང་སུ་གིས་དེ་འདྲ་བྱས་པ་རེད་ཨ། ཁོ་ཚོ་གི་ཀ་མེན་དེ་ཚོ་ལ་ལྟ་དང་ཀ་མེན་དེ་ཚོ་ལ་ག་ཚོད་ཀྱི་སྙིང་ན་རྒྱུ། ག་ཚོད་ཀྱི་སེམས་ཕམ་རྒྱུ་གི་སྐད་ཆ་དེ་ཚོ་བྲིས་འདུག་དེ་ཚོ་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན་མི་མང་བློ་དེ་ག་ཕམ་ཡོད་རེད། དེ་སྡུག་ཅག་རེད་པས་ལབ་ན་ཨ་མ་བལ་ཡུལ་ནང་ལོགས་བྱུང་རྒྱུ་དེ་ཡག་ག་རང་མ་རེད། ཡིན་ན་ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན། དེ་དགོས་གལ་ཡོད་རེད། ག་ལབ་ན་མི་མང་འུ་ཐུག་ཚར་བ་རེད་བ། དེ་བྱེད་ཐབས་མེད་རེད། དེ་མི་མང་ལ་སྙིང་རྗེ་ཡ་རེད། མི་མང་གི་ན་ཚ་དེ་ཚོ་ག་ཚོད་སྐྱོ་གི་འདུག་དེ་ཚོ་གང་ག་བལྟས་ནས་ང་ཚོ་བསམ་བློ་བཏང་དགོས་ཡ་རེད། དེ་འདྲས་ཅིག་མ་བྱུང་ན་བསམ་ནས་དང་པོ་ནས་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གིས་ཁོ་རང་ཚོ་གིས་ཨ་ནི་ཟོན་བྱས་པ་ཡིན་ན་དེ་འདྲས་ཆགས་ཀྱི་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་གིས་ཟོན་མ་བྱས་པའི་རྐྱེན་གྱིས། ཨ་ནི་འཛམ་བུ་གླིང་དེ་འདྲ་ཆགས་ཡོང་གི་ཡོད་རེད། སྤྱི་ཚོགས་ག་བ་ག་ས་ལ་དེ་བལ་ཡུལ་ནང་བྱུང་རྒྱུ་ཐེངས་དང་པོ་རེད་པས་མ་རེད། སི་རི་ལང་ཀ་ལ་བྱུང་བ་རེད། ད་ག་ནང་བཞིན་བང་ལ་དེ་ཤི་ལ་བྱུང་བ་རེད། ད་ག་ནང་བཞིན་ག་བ་ག་ས་པེ་ལེ་སི་ཐན་དང་གྷ་ཟ་དང་ག་བ་ག་བ་ལབ་ན་ཁྱེད་རང་ཚོ་དེ་ག་རང་ཡོང་གི་འདུག་ཨ། དེ་ཚོ་ག་ག་ཡོང་དགོས་ཡ་དེ་ག་རེ་ལབ་ན་ཆབ་སྲིད་ཀྱི་ངོས་ནས་དངོས་གནས་མི་མང་གིས་བླངས་བཞག་རྒྱུ་གི་མི་སྣ་ཅིག་ཆགས་ཡོད་དུས་སྒང་ལ་སོ་སོ་གི་ཆབ་སྲིད་ཀྱི་སྐུ་ངལ་སྒང་ནས་ཡག་པོ་བྱས་ནས་ལས་ཀ་མ་ལས་དུས་སྒང་ལ་མི་མང་ལ་ཐུབ་ཚོད་བཏང་། མི་མང་ལ་འབར་རྙོག་རྒྱག་མི་མང་ལ་གང་བྱུང་མང་བྱུང་བཤད་བཤད་རེད། མི་མང་ལ་ཐུབ་ཚོད་བཏང་བྱས་པ་ཡིན་ན་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། དེ་བཤད་ཡ་ལ་གཅིག་དང་གཉིས་ལ་ལས་ཀ་བྱས་པ་རེད་མ་གཏོགས་གཅིག་དང་གཉིས་ལ་འགྲིག་གི་འདུག་བས། དང་པོ་ད་རིང་ཕྱོགས་གཅིག་ལ་ན་འདི་སོ་ཤལ་མི་ཌི་ཡ་ལ་ཁ་ཡ་གཡོག་གི་ཡོད་རེད་རོ། ད་སོ་ཤལ་མི་ཌི་ཡ་ལ་ཁ་ཡ་གཡོག་གི་ཡོད་རེད་དེ། ཡིན་ནའི་དེ་དངོས་གནས་བྱས་ན་ཆབ་སྲིད་ནག་པོ་རང་རེད། རོ། དེ་འདྲའི་ཆབ་སྲིད་ནག་པོ་ཅིག་ཆགས་ཡོང་དུས་སྒང་ལ་མི་མང་འདི་ལ་ནད་མ་འཁྱོལ་ནས་མི་མང་གིས་ཁ་གཏད་བཅག་པ་རེད། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ད་སོ་ཤལ་མི་ཌི་ཡ་ནང་ལོགས་ལ་ནམ་ཞག་རྒྱུན་དུ་ནས་ངེད་ཀྱི་ཡུ་ཊུབ་པར་སོ་སོ་བཙུགས་ཀྱི་འདུག་ཡུ་ཊུབ་པར་སོ་སོ་གང་བྱུང་མང་བྱུང་མ་བྱེད་ཨ། ཁྲབ་ཁྲབ་བོ་བོ་མ་བྱེད། སྟོན་རྒྱུ་བོ་བོ་མ་བྱེད་ལབ་དེ་ངེད་ཀྱིས་ཡག་ག་ལབ་འདུག་ཨེ་སྡུག་ག་ལབ་འདུག་ཨེ། ཁྱོད་རང་ཚོ་སོ་སོ་བསམ་བློ་བཏང་། རེད་བ། དེའི་ནང་ནས་ཁྱོད་རང་ཚོ་གི་སོ་ཤལ་མི་ཌི་ཡ་ནང་ལོགས་ལ་ག་དུས་ཡིན་ནའི་གད་སྙིགས་སྤུངས་ཡ་དང་མི་ལ་ཁོང་ཁྲོ་ལངས་ཡ་དང་མི་ལ་ང་རྒྱལ་ལངས་ཡ་རྐྱང་རྐྱང་བྱས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་ཀྱི་འདུག་དང་མི་འདུག་ང་ཚོ་སྤྱི་ཚོགས་གཅིག་པུ་མ་རེད། འཛམ་བུ་གླིང་གི་སྤྱི་ཚོགས་ཀྱིས་ལྟོས་སོང་ཨ། ང་ཚོ་ད་སྦ་ར་ཁང་གི་མི་ཡིན་པ་མཐོང་སོང་ཨ། ད་ག་རང་ངས་བཤད་ཀྱི་ཡོད་རེད། གལ་སྲིད་ཁྱེད་རང་ཚོ་ཡུ་ཊུབ་པར་གི་ཀོན་ཊེན་ཊི་གི་མིང་ལ་གནས་སྟངས་ཚ་པོ་ཚ་པོ་འདི་ར་ལོང་མེད་ལ་སྤྱི་ཚོགས་ནང་ལ་བཀྲམ་འདྲ་མ་འདྲ་བྱས་བྱས་པ་ཡིན་ན་ཨ་ནི་གནས་སྟངས་སྐྱོ་པོ་འདི་དང་འདི་འདྲ་བོ་ཆགས་ཡོང་གི་ཡོད་རེད། མི་གི་ཨི་མོ་ཤན་ལ་རྩེད་མོ་རྩེ་གི་ཡོད་མ་རེད་ལབ་ཡ་འདི་ད་ག་རང་རེད། དམིགས་བསལ་གྱི་རྐུབ་བཀྱག་སྒང་ལ་བཞག་བཞག་རྒྱུ་དེ་ཚོ་ཁོ་རང་ཚོ་གི་ལས་ཀ་མ་ལས་དུས་སྒང་ལ་ཨ་ནི་ང་རང་ཚོ་གི་ནང་ལོགས་ནས་ཁྲ་ཆི་བ་ཆི་མང་པོ་ཅིག་བྱས་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལ་ཁོང་ཁྲོ་དང་ང་རྒྱལ་ལངས་ཡ་མ་གཏོགས་ཕན་ཅི་ཐོགས་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འདི་རེད། ད་རིང་དེ་ལ་ག་རེ་ཟེར་ཁ་སང་འདི་གི་ག་ལེ་རེད། ངས་གི་ཁ་སང་ཉི་མ་གི་བི་ཌི་ཡོ་ཅིག་དེ་ལའིབ་བི་ཌི་ཡོ་འགྲོ་རྒྱུ་དེ་ནང་ལོགས་ལ་Tibetan Talk གི་བཀྲམ་རྒྱུ་དེ་ནང་ལོགས་ལ་ངས་གི་Paris Young Gang ཨ་ནི་པེ་རིས་གི་བྱིས་པ་ཕྲུ་གུ་ཆུང་ཆུང་དེ་ཚོ་ཨ་ནི་ཁོ་རང་ཚོ་ཨི་ནོ་སེན་རེད། སོ་ཤལ་བིག་ཊིམ་རེད་ལབ་ལབ་རྒྱུ་དེ་ལ་ཨ་ནི་དེ་ལ་བ་ལ་མཆན་རྒྱག་ནས་དགག་པ་མང་པོ་སླེབས་སྐད་ཆ་རེད་ཤག་དེ་དགག་པ་དེ་སླེབས་ཀྱི་རེད། སླེབས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན་ང་རང་ཚོ་སྤྱི་ཚོགས་དེ་དང་པོ་ནས་བགོ་བཤའ་གཉིས་ལ་རྒྱག་ཡོད་རེད། ཨ་ནི་འདི་ལ་ང་ ག་རེ་ཟ། ཡིན་པ་དེ་ཡིན་པ་རེད་མ་གཏོགས་དེ་ལ་ཞེད་དགོས་ཡ་སྐྲག་དགོས་ཡ་ང་ཅི་ཡང་མེད། ཁྱོད་རང་ཚོ་གི་དེ་ལབ་ཀྱི་འདུག The whole Tibetan is against the bullying and you are against Tibetan sitting. Please, Acha, clean your mind for one time, sir. Clean your mind for one time. ག་ལབ་ན་འདི་དང་འདི་འདྲ་བོ་ཀོ་མེན་ཊི་བྲིས་མཁན་ཅིག་ཡོད་ཨ། ཁྱོད་རང་ཚོ་སོ་སོ་གཙང་མ་བཟོ་དང་པོ། ཧ་གོ་སོང་ཨ། བུ་ལི་ལས་འདི་ད་རིང་ཐེངས་དང་པོ་བྱུང་རྒྱུ་མ་རེད། པེ་རིས་ཀྱི་སྤུ་གུ་ལོ་ཆུང་བ་དེ་ཚོ་གི་སྐད་ཆ་བཤད་ཡ་དེ་དང་། ཁོ་རང་ཚོ་གི་བྱེད་སྟངས་དེ་དང་དེ་ཚོ་ཐེངས་དང་པོ་མ་རེད་ད། དེ་ང་ཚོ་སྤྱི་ཚོགས་ནང་ལ་རབ་དང་རིམ་པ་ལོ་4་དེ་ནང་ལོགས་ལ་ངས་སྐད་ད་ག་རང་བརྒྱབ་པ་རེད། འདི་བུ་ལི་གི་ཨ་མ་ལབ་ན་ཊི་བེ་ཊན་ཚེ་རིང་རེད། བུ་ལི་གི་ཨ་མ་ལབ་ན་ཨེ་ཕོར་བོལ་རེད། བུ་ལི་གི་ཨ་མ་ལབ་ན་བློ་བཟང་22་རེད། ཁོ་རང་ཚོ་བུ་ལི་བྱེད་བྱེད་གཉིས་ཀྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་མིག་དཔེ་ཅིག་སྟོན་ཚར་དུས་སྒང་ལ་སྤུ་གུ་ན་ཆུང་དེ་ཚོ་གིས་དེ་ཚོ་གང་ག་མ་བྱེད་རང་བྱེད་ཆགས་ཀྱི་ཡོད་རེད། འོ་དེ་འདྲས་ཆགས་ཡོང་དུས་སྒང་ལ་ཨ་ནི་ད་ད་རིང་ཁྱོད་རང་ཚོ་དང་པོ་ང་ཚོ་གི་cause and condition ལབ་ཀྱི་ཡོད་ར། ཀོ་སི་དེ་ལྟ་དགོས་ཀྱི་ཡོད་ར་བ། དེ་བུ་ལི་དེ་ག་བ་ནས་སླེབས་ཀྱི་འདུག་ཁྱེད་རང་གི་སྐད་ཆ་ལ་ང་མོས་མཐུན་ཡོད། We are all against bullying རེད་བ། ཁྱོད་རང་ཚོ་གི་ད་ལྟ་བར་དུ་དོ་སྣང་བྱུང་ཡོད་མ་རེད་མ་གཏོགས། དོ་སྣང་བྱས་པ་ཡིན་པ་ཡིན་ན་ངས་ལོ་4་དེ་ནང་ལོགས་ལ་བུ་ལི་དེ་ཡག་པོ་མ་རེད་རྐྱང་རྐྱང་ལབ་པ་ཡིན། རེད་བ། ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་ན་རེད། སྤྱི་འཐུས་དེ་ཚོ་གི་མི་མང་ལ་འབུར་འཇོམས་བཏང་ཡ་ཡིན་ན་རེད། མི་མང་མི་མང་བར་ལ་འབུར་འཇོམས་བཏང་ཡ་ཡིན་ན་རེད། ག་བ་དང་ག་བ་ལ་ཡིན་པ་ཡིན་ནའི། ཡུ་ཊུབ་པར་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་འབུར་འཇོམས་བཏང་ཡ་དང་བུ་ལི་བྱེད་ཡ་དེ་ཡག་པོ་མ་རེད་ལབ་ནས་ངས་ད་ག་རང་ལབ་དེ། ཡིན་ནའི་ལབ་ཀྱི་ལབ་ཀྱི་ལ་ངས་ཀྱི་ད་རིང་ཁྱོད་རང་ཚོ་གི་ངས་ཀྱི་ག་ལབ་དགོས་རེད། ལའིབ་བི་ཌི་ཡོ་འགྲོ་རྒྱུ་དེ་ཚོ་དུས་དང་མཉམ་དུ་མཉམ་དུ་ལྟ་ཡ་མེད་པར་བྱུང་ཡ་དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཊི་བེ་ཊན་ཚེ་རིང་གིས་ངའི་Exile Voice གི་སྡིངས་ཆ་དེ་མེད་པ་བཟོས་ཡིན་ཙང་། ཨ་ནི་ཁྱོད་རང་ཚོ་གི་གནས་སྟངས་ཁ་ཤས་ཅིག་ཧ་གོ་གི་ཡོད་མ་རེད། ག་ལབ་ན་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་སྒང་ལ་དོ་སྣང་བྱེད་མཁན་ག་ཚོད་ཡོད། ང་སྤྱི་ཚོགས་ཀྱི་གནས་སྟངས་སྒང་ལ་དོ་སྣང་བྱེད་མཁན་ག་ཚོད་ཡོད། ཁྱོད་རང་ཚོ་དེ་ག་དུས་ཡིན་ནའི་ག་བ་ལ་མི་མང་ས་འདུག་དེ་ལ་རྒྱུག་འགྲོ་གི་ཡོད་ཡིན་ཙང་། ཨ་ནི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། ད་རིང་བལ་ཡུལ་ལ་ཆགས་སོང་ཨ། དེ་ང་ཚོ་སྤྱི་ཚོགས་ནང་ཆགས་པ་ཡིན་ན་ཏག་ཏག་ཡོང་གི་ཡོད་རེད་པས། ང་ཚོ་སྦ་ར་སྒང་གི་མི་རེད། སྦ་ར་སྒང་གི་མི་དེ་འདུག་སེ་རྒྱུག་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ཁྱེད་རང་ཚོ་སོ་སོ་བསམ་བློ་བཏང་། འདི་བྱས་ནི། ང་རང་ཚོ་གི་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་ལབ་ནི་ཡོད་རེད། ལྟ་བ་སོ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 ་ཡིན་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་རྣམ་པ་ལ་ལྟ་བ་འཁྱེར་ནས་ཡོང་པ་ཡིན་ནའི། ཁྱོད་རང་ཚོ་གི་བཤད་བཞག་རྒྱུ་དེ་ལ་ང་ཚོ་གི་ལན་རྒྱག་དུས་སྒང་ལ་ད་ག་རང་ལ་བཞག་ན་འགྲིག་གི་ཡོད་རེད། དགག་བཞག་སྤང་གསུམ་ལབ་ནི་ཡོད་རེད། ང་ཚོ་བོད་པའི་གི་ནང་ཆོས་ནང་ལོགས་ལ་ཡང་ཡོད་རེད། བཟང་སྤྱོད་ལ་ཡང་ན་དེ་ལ་ཡང་ཡོད་རེད། དགག་བཞག་སྤང་གསུམ་ལབ་ནི། ཁྱོད་རང་ཚོ་གིས་གཅིག་ལབ་པ་རེད། དགག་པ་རྒྱབ་པ་རེད། ངས་དེ་ལ་ལན་རྒྱབ་པ་རེད། ལན་དེ་རག་སོང་ན་ཁ་བཙུམ་བསྡད་ན་འགྲིག་གི་ཡོད་རེད། ཁ་བཙུམ་གྱི་ཡོད་མ་རེད། ཁྱོད་རང་ཚོ་གིས་ཡང་སེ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 ་སྐད་ཆ་ད་ག་རང་དྲུད་ཡོང་དུས་སྒང་ལ་ངས་ཀྱིས་མ་ན་རང་ན་འཁེལ་གྱི་ཡོད་རེད། མ་གཏོགས་གཞན་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་བཤད་བཞག་རྒྱུ་དེ་ཉི་མ་དང་པོ་ནས་བཤད་བཞག་རྒྱུ་དེ། ངས་ཁྱེད་རང་ཚོ་ལ་ལབ་སོང་ཨ། ང་ལམ་སང་ཐོན་མེད་ད། སྤྱི་ཟླ་9་པ་ནས་ཕྱིན་ནས་འགོ་བཙུགས་པ་རེད། གཏོར་མ་གཏམ་ཚུལ་ལུང་རྟོགས་ཉི་མ་ང་སྐད་ཆ་བྱུང་བསྡད་ཡོད་རེད། སྤྱི་ཟླ་10་པ་ལ་གཞི་ནས་ངས་ཀྱིས་སྐད་ཆ་དེ་མར་བཏོན་པ་རེད། ལའིབ་ལ་ཐོན་ནས། དེ་འདྲས་ཡིན་དུས་སྒང་ལ་ཁྱོད་རང་ཚོ་གི་བསམ་བློ་བཏང་ཐུབ་ཀྱི་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་དེ་འདྲས་བཤད་ཡ་དགའ་བོ་མེད། དེ་འདྲས་བཤད་ཡ་དགའ་བོ་མེད་པ་མ་ཟད་སྤྱི་ཚོགས་ནང་ལ་དེ་འདྲས་ཨ་ར་ཨུ་རེ་དང་ཨ་ནི་མི་དཀྱིལ་མ་ལ་གྲབས་ཆ་ཐོན་ཡ་དེ་ཚོ་ང་ཚོ་དགའ་བོ་མེད། Attention seeker མེད། ཧ་གོ་སོང་ཨ། དེའི་རྐྱེན་གྱིས་ང་ཚོ་ངས་ག་ཚོད་བྱུང་ན་བསམ་ནས་སྐད་ཆ་བཤད་པ་རེད། བཤད་ནས་ཁོ་ཚོ་བདག་པོ་སྤྲད་ཐུབ་ན་སྤྲད་པ་རེད། སྤྲད་མ་ཐུབ་ན་བཞག་བཞག་ན་འགྲིག་གི་འདུག་ཨ། ཡིན་གཅིག་མིན་གཅིག་མར་བཏོན་དགོས་ཀྱི་མི་འདུག་ཨ། བཏོན་ནས་ཨ་ནི་ང་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་རེད་ལབ་ནས་ཁོ་རང་ཚོ་གིས་ལབ་པ་རེད། ད་དེ་འདྲས་མ་རེད་ད། དེ་འདྲས་བྱས་པ་ཡིན་ན་ང་རང་ཚོ་གི་ཆབ་སྲིད་ལ་གནོད་ཀྱི་འདུག་བསམ་ནས་ངས་མུ་མཐུད་ནས་སྐད་རྒྱབ་ནས་ངས་བཤད་པ་རེད། ཨ་ནི་བཤད་དུས་སྒང་ལ་ཁོ་རང་ཚོ་གིས་ང་ལ་ཆབ་སྲིད་ནང་ལ་དྲུད་ཀྱི་རེད་ད་ལབ་ནས་ཞེད་སྣང་བསྐུལ་བ་ནང་བཞིན་ཆབ་སྲིད་ནང་ལ་དྲུད་ཡོང་ནས་མ་ཉེས་ཁ་གཡོག་མང་པོ་ཅིག་བྱས་ཡོང་དུས་སྒང་ལ་ད་རིང་གི་ཉིན་མོ་ལ་བླ་མ་བླ་ཆེན་ནས་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བུ་དང་བུ་མོ་ནས་བྱས་ནས་ཨ་པ་ལགས་དང་ཨ་མ་ལགས་དང་ཚང་མ་དྲུད་པ་རེད། དྲུད་ཚར་བའི་གི་རྗེས་ལ་ད་རིང་གི་ཉིན་མོ་ལ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ངས་ཀྱི་མཛུབ་གུ་བཙུགས་རྒྱུ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁ་གདངས་ཐུབ་ཡོད་མ་རེད། དེ་སྒང་ལ་ཁོ་ལངས་ནས་ཁོ་རང་རང་གིས་བཤད་ཐུབ་ཡོད་མ་རེད། ཁོ་གི་རྒྱབ་ལོགས་ལ་ཆབ་སྲིད་ནག་པོ་གི་རྣམ་པ་ལ་མི་མང་པོ་ཅིག་ཡར་ལངས་ནས་ཨ་ནི་སྡུག་རུས་ངན་ཚིག་ཅིག་བཤད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་གཙང་མ་ཆགས་ཀྱི་ཡོད་མ་རེད། བུ་ལི་ལབ་དེ་ང་ལ་དེ་ནས་བྱུང་བ་རེད། 2022ནས་བྱུང་བ་རེད། ཧ་གོ་སོང་ཨ། ད་རིང་2025རེད། ཁྱོད་རང་ཚོ་བུ་ལི། The whole Tibetan community is against the bullying ལབ་དེ་ཁྱོད་རང་ཚོ་ཕྱི་དྲགས་པ་རེད། རྗེས་ལུས་ལབ་དེ་ངས་ད་ག་རང་ལབ་པ་རེད། ཧ་གོ་སོང་ཨ། དུས་དུས་ནས་ཕྱིན་ནས་བུ་ལི་ཆགས་བསྡད་ཡོད་རེད། ཡིན་ནའི་ཁྱོད་རང་ཚོ་ག་ཚོད་ཀྱི་མནན་ནས་བསྡད་ཡིན་པས། དེ་སྐད་ཆ་དེ་ལ་མནན་ནས་བསྡད་ཡིན་པས། ཁྱོད་རང་ཚོ་དེ་ག་དུས་ཡིན་པ་ཡིན་ན་ཡང་ཕར་གཅིག་ལབ་ཀྱི་འདུག་ལབ་ན་Justice for ཉི་འབུམ་དང་Justice for རྣམ་རྒྱལ་ནང་མི། Justice for དེ་ར་འོད་ཟེར། Justice for ག་རེ། མ་རི་ཀོ་ལབ་ནས་དེ་འདྲས་བྱས་ནས་ཁྱོད་རང་ཚོ་རྒྱུགས་འགྲོ་བསྡད་ཡིན་པ། ང་ཚོ་སྤྱི་ཚོགས་ལ་ཕན་སོང་ཕན་མ་སོང་ཨ། དེ་ག་རང་སྲིད་སྐྱོང་སྤེན་པ་ཚེ་རིང་གིས་ལབ་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་བ་ལ་བུ་ལི་བ་ལ་བུ་ལི་མང་པོ་ལབ་ནས་ཕན་ཐོགས་ཀྱི་མ་རེད། དེ་ང་རང་ཚོ་ནང་ལོགས་ལ་གཅིག་བཤད་བསྡད་ནས་ཕན་ཐོགས་ཀྱི་མ་རེད་ལབ་དེ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ང་ལ་ལབ་རྒྱུ་མ་རེད་ད། དཀྲུག་བསམ་ཁྱོད་རང་ལ་ལབ་རྒྱུ་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་བྱ་ང་བྱོན་མཁན་ཚང་མ་གཏོར་མ་གཏམ་ཚེ་ལུང་རྟོགས་ཚང་མ་ལ་ལབ་རྒྱུ་རེད། ཁྱོད་རང་ཚོ་བཤད་ནས་ཆོ་མི་འདུག་ཁྱོད་རང་ཚོ་བཤད་ནས་ཉན་གྱི་རེད་མི་འདུག་ཨ་ནི། ལ་སྐད་ཆ་བཤད་ནི་གོ་གི་མེད་ན་བཤད་ནི་ཆོ་མི་འདུག་ཨ་ལབ་ནི་དེ་ལབ་གོ། དེ་འདྲས་ལབ་གི་ལབ་གི་ལ་ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ངས་ཀྱི་ག་ལབ་གོ་ལབ་ན་དེ་འདྲས་སྐད་ཆ་མང་པོ་བཤད་ནི་ཆོ་མི་འདུག་ལབ་ནི་འགྲིག་གི་ཡོད་མ་རེད། ཁྱོད་རང་ཚོ་གི་སྒང་ནས་ལག་ལེན་བསྟར་དགོས་རེད་ལབ་གོ། སྒང་ནས་ལག་ལེན་བསྟར་དགོས་རེད་ལབ་དུས་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ག་ལབ་གོ་ལབ་ན། ང་ཚོ་སྲིད་སྐྱོང་བཀའ་ཤག་གིས་གལ་བྱེད་ཐུབ་ཀྱི་མ་རེད། སྤྱི་འཐུས་ཀྱིས་ཁྲིམས་བཟོ་དགོས་ཀྱི་ཡོད་རེད། སྤྱི་འཐུས་ཀྱིས་ཁྲིམས་བཟོ་གི་མི་འདུག་ལབ་གོ། ཧ་གོ་སོང་ཨ། དེ་ལབ་དུས་སྒང་ལ་སྤྱི་འཐུས་ནང་ལོགས་ལ་མི་ག་འདྲས་འདྲ་བོ་སླེབས་དགོས་ཀྱི་འདུག་འདི་ཁྱོད་རང་ཚོ་བསམ་བློ་བཏང་། ད་རིང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་བུ་ལི་ཆགས་ཀྱི་འདུག་ཡག་པོ་མ་རེད་ལབ་པ་ཡིན་ན་སྤྱི་འཐུས་ཡག་པོ་ཅིག་བླངས་ཐུབ་ཡ་གི་ཐབས་ཤེས་བྱེད། ཡིན་གཅིག་མིན་གཅིག་སྤྱི་འཐུས་ང་ལངས་དགོས་ཡོད་ངས་ལབ་ཀྱི་མེད་རེད་བ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་མིས་རྙོག་དྲ་བསླང་མཁན་ལབ་ན་ཧ་ལས་པ་མང་པོ་ཡོད་རེད། ཁ་དམག་རྒྱག་དགོས་འདུག་ལབ་ན་ཧ་ལས་པ་མང་པོ་ཡོད་རེད། ལས་ཀ་ཅིག་བྱེད་དགོས་འདུག་ལབ་ན་ལས་ཀ་ནུས་མཁན་རྐང་གཅིག་ཡོད་མ་རེད། ད་རིང་North America ནང་ལོགས་ལ་སྤྱི་འཐུས་དོན་གྲུབ་ཚེ་རིང་འདྲ་བོ་དང་། བསྟན་འཛིན་འཇིགས་མེད་འདྲ་བོ་ཡོད་པ་ཡིན་ན་ང་ཡོང་མ་ཆོག་ཡ་ག་རེ་རེད། ངས་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མ་སོང་ལབ་པ་ཡིན་ན་འདི་ལོ་2022ནས་ཕྱིན་ནས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ངས་ད་ལྟ་བར་དུ་གཅིག་ག་ལབ་དགོས་རེད། ལའིབ་སེ་ཤན་འགྲོ་ནས་ངས་གཅིག་བཤད་བསྡད་ཡ་དེ་མི་མང་ལ་ངས་གོ་བ་བླུགས་པ་ཡིན། གོ་བ་བླུགས་པ་མ་ཟད་ངས་ཕ་གིའི་རྐུབ་བཀྱག་སྒང་ལ་བསྡད་མཁན་རེ་རེ་གཉིས་གཉིས་ལ་ངས་ཀྱི་དྲི་བ་དྲིས་ལན་བཏང་ནས་ཁོ་རང་ཚོ་རྩ་ནས་ང་ལ་ལན་ཡང་འབྱོར་མྱོང་། ཁྱོད་རང་ཚོ་ཚང་མ་ད་རིང་སྤྱི་ཚོགས་ནང་ལོགས་ལ་ཡོང་བ་དེ་གནམ་ནས་བབས་རྒྱུ་དང་ས་ནས་སྐྱེ་རྒྱུ་མ་རེད་ད། ད་རིང་གི་གནས་སྟངས་ལ་ང་རང་ཚོ་གི་སྤྱི་ཚོགས་ག་འདྲའི་ཆགས་འདུག་ཨ། བལ་ཡུལ་ནང་ཆགས་རྒྱུ་འདྲ་བོ་ཆགས་མི་འདུག་ཨ། འོ་འདི་བྱས་ནས་བསམ་བློ་བཏང་དགོས་རེད། འདི་ཚོ་གང་ག་ཆགས་ཡ་དེ་ག་རེ་བྱས་ནས་རེད་ལབ་ན། དགོས་པའི་དྲི་བ་ཅིག་བསྐུལ་ཡིན་ཙང་བྱས་པ་རེད། འདི་བཞག་དང་ཞོར་ལ། ཡུ་ཊུབ་པར་ཚོ་གིས་མ་ཉེས་ཁ་གཡོག་བྱས་ནས་ཁྱོད་རང་ཚོ་འགྲིག་གི་མི་འདུག་ལབ་དེ་ཁྱོད་རང་ཚོ་གང་ག་ཡུ་ཊུབ་པར་དང་ཕོ་ལོ་ཝར་གི་ཀྲོ་ལི་དེ་འཁྱེར་ནས་ཡོང་ནས་ང་ཚོ་ལ་ཁ་དམག་རྒྱག་ནས་དམག་རྒྱག་ག་སླེབས་ཀྱི་ཡོད་བ། ད་ག་རང་གི་འགྲིག་གི་ཡོད་མ་རེད། གལ་སྲིད་ཕྱི་འཛམ་བུ་གླིང་གིས་ག་རེ་བྱེད་ཀྱི་འདུག་འདི་ལ་ང་ཚོ་གིས་དཔེ་བཤུས་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་གི་གནས་སྟངས་དང་ཕྱི་འཛམ་བུ་གླིང་གི་གནས་སྟངས་དེ་འདྲ་གི་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་ཕྱི་རྒྱལ་གྱི་མི་གི་ཡུལ་ལ་བསྡད་བཞག་དུས་སྒང་ལ། ང་རང་ཚོ་སྐྱབས་བཅོལ་བ་བྱས་ནས་བསྡད་བཞག་དུས་སྒང་ལ་ང་རང་ཚོ་གི་སྒང་ལ་མགོ་ཅིག་ཡོད་རེད། མགོ་དེ་རྒྱལ་བ་རིན་པོ་ཆེ་རེད། ངོ་བོ་ཅིག་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་ལ་ང་ཚོ་གི་གུས་བརྩི་བྱེད་དགོས་ཀྱི་ཡོད་རེད། ང་ཚོ་ག་པར་སླེབས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཡིན་ལབ་ཀྱི་ཡོད་རེད། ཐུགས་རྗེ་བཀའ་དྲིན་ཡིན་པ་ནང་བཞིན་གྱི་ང་རང་ཚོ་གི་བཟང་སྤྱོད་ཅིག་སྤེལ་ཤེས་དགོས་རེད། བཟང་སྤྱོད་ཅི་ཡང་མེད་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཡིན། ང་ཚོ་དཔེ་སྐྱིད་པོ་རྒྱག་པ་ཡག་པོ་ཡོད། ཨ་ནི་དེ་ནས་མ་མི་ལ་འབུར་འཇོམས་བཏང་རྐྱང་བྱས། མི་གི་ཆབ་སྲིད་ནང་ལོགས་ལ་ཇུས་གཏོགས་བྱེད་རྐྱང་བྱས། སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ་རྐྱང་བྱས་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ཁྱེད་རང་ཚོ་ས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 ོ་ལ་བསམ་བློ་བཏང་། ཧ་གོ་སོང་ཨ། དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་རང་ཚོ་གནས་ཀྱི་རེད། རྒྱལ་བ་རིན་པོ་ཆེ་མེད་པའི་ཉིན་མོ་དེ་ང་ཚོ་ཧ་ལས་པ་སྡུག་པོ་མྱོང་གི་རེད་ད་ལབ་ནས་ངས་དང་པོ་ནས་བཤད་ཡ་དེ་ག་ང་ནོར་བ་རེད་པས། ཁྱེད་རང་ཚོ་བསམ་བློ་བཏང་དང་། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། ང་མེད་དུས་སྒང་ལ་ང་ཡོད་པ་ནང་བཞིན་གྱི་དགོས་ཀྱི་ཡོད་རེད་ད། ང་གཅིག་པུ་ལ་རེ་བ་རྒྱག་འགྲིག་གི་ཡོད་མ་རེད་ད། ཁྱོད་རང་ཚོ་རེ་རེ་གཉིས་གཉིས་ཀྱི་ངང་ནས་ཁྱོད་རང་ཚོ་གི་འགན་འཁྱེར་དགོས་ཀྱི་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལ་ག་ཚོད་ཀྱི་འགན་འཁྱེར་གྱི་ཡོད། ཚང་མ་ཡུ་ཊུབ་ནང་ལོགས་ལ་པེ་ཤག་ཕབ་ཡག་གི་ཆེད་དུ་ཨ་ནི་ཀོན་ཊེན་རྐྱང་རྐྱང་བཟོས་ནས་བཀྲམ་ནས་འགྲོ་བཞག་དུས་སྒང་ལ་ཏག་ཏག་བསྡད་ཀྱི་ཨ་ཡིན་ན། མཐོང་གི་འདུག་བ། བུ་དང་བུ་མོ་ཁ་ཤས་དཔེ་རྫིག་པོ་ཡོད་པའི་ཡོ་རོབ་ལུའི་ཝི་ཊོན་དང་གུ་ཅི་དང་བར་བ་རི་དང་རྐྱང་རྐྱང་བཏོན་ནས་ད་རིང་གི་ནིའུ་སི་ནང་ལོགས་ལ་གང་ལྟར་མ་ལྟར་བལ་ཡུལ་ནང་ལོགས་ཀྱི་གནས་སྟངས་དེ་སོ་ཤལ་མི་ཌི་ཡ་མེད་པ་ཡིན་པ་ཡིན་ན་ཡང་། མི་མང་གི་ནང་ལོགས་ལ་ཁོང་ཁྲོ་ང་རྒྱལ་གང་ག་པལ་རབ་ཆགས་ཡ་དེ་གང་ག་རྒྱུ་བ་རྒྱུ་མཚན་དེ་དེ་སོ་ཤལ་མི་ཌི་ཡ་ལ་ཁྱེད་རང་ཚོ་གི་ཁྲ་ཆི་བ་ཆི་ཏན་ཏན་གཉིས་ཀྱི་རེད་འདུག་ཨ། ཁྲ་ཆི་བ་ཆི་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་དེ་བྷི་རན་ཌེ་ཌི་གི་ཅ་ལག་གཅིག་པོ་མེད་པ་བྱས་ཁྱོད་རང་ཚོ་གི་རྙོག་གླེང་མང་པོ་ཅིག་བསླངས་ཡོད་པའི་གི་གནས་སྟངས་སྒང་ནས་སླེབས་ཀྱི་འདུག་ཨ། འོ་དེ་ཡིན་དུས་སྒང་ལ་ང་ཚོ་དེ་ཚོ་གང་ག་ལ་ང་ཚོ་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲས་བྱས་པ་ཡིན་ན་འགྲིག་གི་མི་འདུག་ངས་ག་ཚོད་ལབ་ཡིན། ང་རང་ཚོ་སྤྱི་ཚོགས་རྙིང་པ་ནང་ལོགས་ལ་ཕ་གི་ནས་སླེབས་ཡོང་དུས་སྒང་ལ་ང་ཚོ་དཔེ་དཀའ་ལས་བརྒྱབ་ནས་སླེབས་ཀྱི་ཡོད་རེད། དཔེ་ཉམ་ཆུང་ཆུང་བྱས་ནས་སླེབས་ཀྱི་ཡོད་རེད། ང་རང་ཚོ་ད་ག་ནང་བཞིན་སྤྱི་ཚོགས་འདི་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་སྐྱེས་ནས་འཚར་ལོངས་བྱུང་དུས་སྒང་ལ་ང་ཚོ་ཉམ་ཆུང་ཆུང་བྱས་ནས་བསྡད་ཡོད་མ་གཏོགས་ང་ཚོ་ཁྲ་ཆི་བ་ཆི་བྱས་མེད་ད། ད་ཁྱོད་རང་ཚོ་ད་སྤྱི་ཚོགས་ནང་ཁྲ་ཆི་བ་ཆི་བྱེད་མཁན་རྫིག་པོ་བྱེད་མཁན་གཡུ་དང་བྱུ་རུ་དང་གསེར་དང་དེ་འདྲས་དུ་གོ་དུ་གོ་སུ་གྱོན་མཁན་ཨ་ནི་ཕྱུ་པ་དེ་ཚོ་ཕུ་ཐུང་རིང་སུ་བྱས་ནས་གང་བྱུང་མང་བྱུང་བྱེད་ཀྱི་འདུག་ཨ། ཕུ་ཐུང་རིང་སུ་ལབ་ན་ཁམས་པ་ལ་གོ་འགྲོ་གི་རེད་དེ། ཡིན་ནའི་ཁམས་པ་གཅིག་པུ་ལབ་ཀྱི་མེད་ངས། སུ་དང་སུ་ཡིན་པ་ཡིན་ན་ཡང་། ཁྱོད་རང་ཚོ་ག་བ་ཡིན་ནའི་སྒོར་གཞས་འཁྲབ་ཆོག་ཆོག་ད་སྒོར་གཞས་འཁྲབ་ལོ་ལེ་འདུག་བས། འཛམ་བུ་གླིང་གི་གནས་སྟངས་ལྟ་ད། ད་ད་རིང་འདི་བ་ལ་བལ་ཡུལ་འདི་བ་ལ་སྒོར་གཞས་འཁྲབ་ད། གདོང་ཁ་ཡོང་གི་རེད། བལ་ཡུལ་ནང་འདི་ག་སྐྱོན་བྱུང་ཡོད་རེད། ཁྱེད་རང་ཚོ་རིག་གཞུང་འཛིན་ཡ་ལ་ཡ་དེ་འཛིན་དགོས་ཡ་དེ་མ་འཛིན་པ་བྱས། རིག་གཞུང་འཛིན་མི་དགོས་ཡ་རྐང་བཙུགས་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་གི་འདུག་དཀྲུག་དེ་ཚོ་གི་ཕན་ཐོགས་ཀྱི་མི་འདུག་ལབ་ཡ་དེ་མང་ཙམ་བྱེད་ཀྱི་ཡོད་རེད། དེ་འདྲས་བྱས་ཡོང་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་གང་ག་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་ཚོ་ག་ཚོད་ཀྱི་བསམ་བློ་བཏང་གི་ཡོད། དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། ད་ལྟ་འདི་ནང་ལོགས་ལ་གཅིག་གིས་ལབ་ཀྱི་འདུག་ང་ལོ་17ཡིན་ས། ང་ཡ་འདི་གང་ག་དགའ་བོ་མེད་ས། ཁྱེད་རང་ལོ་17གཞི་ནས་རེད་བ། ང་ལོ་40་ཞེ་གྲངས་ཡིན་ཚེ་རིང་། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་སྤྱི་ཚོགས་འདིའི་ནང་ལོགས་ལ་ངས་ཀྱི་མང་པོ་ཅིག་མཐོང་མྱོང་། ཁྱོད་རང་ཡང་ད་ཤི་ནི་མི་ཚེ་སྐྱེལ་རྒྱུ་རེད། ཨ་བུ་ལི་མཐོང་སོང་ལབ་ནས་ཨ་ཞེ་པོ་ཅིག་དགག་པ་ཡིན་པའི་གི་རྣམ་པ། བུ་ལི་མཐོང་ནས་ཧང་སང་ཡ་ཡོད་མ་རེད། ང་ཚོ་འཇིག་རྟེན་འདི་ནང་ལ་སྐྱེས་ཚར་བའི་རྗེས་ལ་ག་རེ་ནས་ཡོང་སྲིད་ཀྱི་རེད། བུ་ལི་འདུག་ལབ་ནས་རྙོག་དྲ་མ་བཤད་པ་བྱས། བུ་ལི་གི་སླེབས་ས་གི་རྩ་བ་དེ་ག་བ་རེད་འདུག་འདི་ལྟ་ཡ་གལ་ཆེན་པོ་རེད། བུ་ལི་གི་སླེབས་ས་གི་རྩ་བ་དེ་ཁྱོད་རང་ཚོ་ཡུ་ཊུབ་ནང་ལོགས་ལ་སབ་སི་ཀི་རིབ་ཤན་མང་པོ་འཁྱེར་ནས་བསྡད་ནས་འབོར་ཤོག་བཤད་ནས་བསྡད་ཀྱི་འདུག་ཨ། འོ་འདི་ཚོ་རྩ་ནས་སླེབས་ཀྱི་ཡོད་རེད། འདི་ཁྱོད་རང་ཚོ་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲའི་ཧ་མ་གོ་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལ་གནས་སྟངས་འདི་དང་འདི་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་རིང་བར་དུ་ང་རང་ཚོ་ཨ་ལ་ཡ་གོ་ལ་མེད་ཆབ་སྲིད་ཀྱི་རྣམ་པ་ལ་ལྟ་བ་ཁག་གཉིས་ལ་ནས་ཨ་ནི་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ལ་ཁ་བྱས་པ་རེད་མ་གཏོགས། འདི་དངོས་ཡོད་ཀྱི་གནས་ཚུལ་ལ་ང་རང་ཚོ་གི་སྤྱི་ཚོགས་ལ་ག་ལབ་དགོས་རེད། ཡབ་ལུང་འདྲ་བོ་བདག་པོ་མེད་ནས་བདག་པོ་སྤྲད་མཁན་མ་རག་ནས་ཨ་ནི་ཨེ་འདྲ་ཆགས་པ་རེད། ཧ་གོ་སོང་ཨ། ཡ་གི་ནས་མི་རྒན་པས་ཀྱི་ག་ཚོད་བཀའ་སློབ་གནང་གི་ཡོད་རེད། མི་རྒན་པས་ཀྱི་ག་ཚོད་བཟང་སྤྱོད་སྤེལ་གྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཉན་གྱི་ཁོ་རང་ཡོད་མ་རེད། ཉན་དགོས་ས་དེ་ཉན་གྱི་ཡོད་མ་རེད། མ་གོ་བ་དེ་ཁྱོད་རང་ཚོ་ཡུ་ཊུབ་པར་སབ་སི་ཀི་རིབ་ཤན་མང་པོ་ཅིག་འཁྱེར་བསྡད་མཁན་ཅིག་ཡོད། དེ་ཚོ་ལ་ཁྱོད་རང་ཚོ་གི་ལྷ་བརྩི་བརྩི་བརྩི་གི་ཡོད་རེད། དེ་ཚོ་ལ་ཁྱོད་རང་ཚོ་གི་མིག་དཔེ་ལྟ་ས་ནང་བཞིན་ཨེག་ཛམ་པལ་བཞག་ས་ནང་བཞིན་བཞག་དུས་སྒང་ལ་ཊི་བེ་ཊན་ཚེ་རིང་དང་A for Ball་དང་ཨ་ནི་བློ་བཟང་22་ལབ་མཁན་དེ་ཚོ་ཡུག་གི་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་མཐོང་མ་བཅག་མཁན། ང་རང་ཚོ་བོད་པའི་བུ་མོ་གི་མིང་མ་བཅག་མཁན་དེ་ཚོ་ལ་ཁྱོད་རང་ཚོ་གི་མཐོང་བྱས་འགྲོ་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ཧ་གོ་སོང་ཨ། ད་རིང་མི་ཆུང་ཏིག་ལེ་གི་ལབ་ཀྱི་འདུག་ཨ། མི་ཆུང་ཏིག་ལེ་གི་འདི་ནང་ལ་ལབ་ཀྱི་འདུག་ཨ། ཆུ་སྐྱིད་ཟེར་མཁན་འདི་མོས་སྐྱག་རྫུན་བཤད་པ་རེད། མོས་ཀྱི་ངས་སྐྱག་རྫུན་བཤད་པ་ཡིན་ན་ཁྱོད་རང་ག་རེ་བྱས་ནས་རྒྱུགས་ལེ་ཡིན། ཁྱོད་རང་ནང་ལ་ང་སྐད་བཏང་ག་སླེབས་མ་སོང་ཨ། ང་ལ་རོགས་པ་ཤོག་ལབ་ནས་ཁྱོད་རང་སོ་སོ་རྒྱུགས་ལེ་ཡིན་པ། འདི་འདྲའི་ལབ་དུས་སྒང་ལ་འདི་མི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་སྤྱི་འཐུས་ལ་ལངས་ན་ལངས་རེད། ཁོ་རང་ལོ་20་ཅིག་བོད་མི་མང་ལ་ཞབས་ཕྱི་ཞུས་ཡིན། ཁོའི་གི་དྲ་རྒྱ་ནང་ལོགས་ལ་བཤད་རྒྱུ་དེ་ཞབས་ཕྱི་ཞུས་པ་རེད་ས། ངའི་དྲ་རྒྱ་ནང་ལོགས་ལ་བཤད་རྒྱུ་དེ་ཞབས་ཕྱི་མ་རེད། དེ་འདྲ་བརྩི་གི་ཡོད་པ་ཡིན་ན་ད་ཁོ་གི་ལོ་20་དྲ་རྒྱ་ནང་ལ་བཤད་བཞག་རྒྱུ་དེ་སྒང་ལ་ཁོ་ད་རིང་སྤྱི་འཐུས་ལངས་ད། ཨ་ལེ་དང་པོ་ལངས་ད། སོ་སོ་བྱེད་ཀྱི་མེད་པ་ལ་མི་ལ་བྱེད་ཀྱི་འདུག་ལབ་ནས་རྐང་པ་ལ་གཟིམ་ནས་མར་འཐེན་རྒྱག་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་ཁོས་ཀྱི་ན་ཚ་དེ་ག་བ་རེད་ལབ་ན། སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ཁོས་བཤད་ཡིན། ཁོས་ཀྱི་བཤད་ནས་ཁོ་ལ་མཐོང་དེ་སྤྲད་མ་སོང་། ཨ་ནི་ང་གི་བཤད་ནས་ང་ལ་སྤྲད་སོང་ལབ་ནས་ཁོ་ལ་ལྟ་བ་ཡོད་མ་རེད་ད། ཁོ་ལ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཡོད་མ་རེད། ཁོའི་གི་གནས་སྟངས་དེ་ག་རེད་ལབ་ན། ཚང་མ་བཞག་ནས་ང་གཅིག་པུ་ཡིན་ལབ་མཁན་དེ་རེད། དེ་ཡིན་ཙང་འགྲིག་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ངེད་ཀྱི་གཏོར་མ་གཏམ་ཚེ་ལུང་རྟོགས་ལ་ངེད་ཀྱི་དེ་ག་ཚོད་ལབ་པ་ནང་བཞིན། གུ་རི་གེང་ལ་ལབ་པ་ནང་བཞིན་ཁམས་པ་དེ་ཚོ་ལ་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཡུ་ཊུབ་པ་ལ་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་པ་ནང་བཞིན་ངས་ཁོ་ལ་ཡང་ལབ་པ་ཡིན། ཁོ་ང་ལ་རྒྱབ་སྐྱོར་སླེབས་པ་རེད་ད། ཡིན་ནའི་ངས་ཁོ་ལ་ཡང་ལབ་པ་ཡིན། ངས་འདི་དྲང་པོ་བྱས་ཡིན་མ་གཏོགས་ངས་ཀྱི་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོགས་བྱས་མེད། ང་ཚོ་སྤྱི་ཚོགས་འདི་དཀྲུག་མཁན་ངོ་མ་དེ་སུ་རེད་འདུག་ག་བ་ནས་ཡོང་གི་འདུག་ག་འདྲས་ཡོང་གི་འདུག་དེ་གང་ག་ངས་ཤེས་ཡིན། དེ་གང་ག་མི་མང་ལ་ཞབས་ཕྱི་མ་རེད་ལབ་པ་ཡིན་ན། ཨ་ནི་ཡ། ཁྱེད་རང་ཚོ་ཨ་ནི་ག་ལབ་དགོས་རེད། སྤྱི་འཐུས་དང་སྲིད་སྐྱོང་དང་ལངས་ཡག་གི་ཨེ་ཀ་ཌེ་མིག་ཅིག་བཙུགས་རོགས་བྱེད་དང་། སློབ་གྲྭ་ཅིག་བཙུགས་རོགས་བྱེད་དང་། དེ་ནང་ལོགས་ལ་འཛུལ་ནས་ཨ་ནི་སུས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་དེ་ཚོ་རང་ལངས་ན་འགྲིག་གི་འདུག་ཨ། རེད་བ། དེ་མེད་དུས་སྒང་ལ་ང་རང་ཚོ་འབའ་ར་ཁང་གི་སྤྱི་ཚོགས་ནང་ལོགས་ལ་མི་སུ་གི་ཡིན་ནའི་འགན་འཁྱེར་དགོས་རེད། ད་རིང་སྐྱེ་བའི་སྤུ་གུ་ལ་འགན་འཁྱེར་དགོས་ཀྱི་རེད་ལབ་པ་ཡིན་ན། ངས་ཀྱི་ང་ད་ལྟ་མ་རེད། ངས་2023་ནས་བྱས་ནས་ང་སྤྱི་འཐུས་དེ་འདྲས་ཡིན་ན་ང་སྤྱི་འཐུས་ལ་ལངས་ཀྱི་ཡིན་ད། ག་ཅི་ན་ག་རེ་བྱས་མི་འདུག་ཁྱོད་ག་རེ་འཇོན་བཞག་ཡོད། ཁྱོད་ག་རེ་བྱས་བཞག་ཡོད་ལབ་དུས་སྒང་ལ་ཨོ་ཁེ། དེ་འདྲས་ཡིན་པ་ཡིན་ན་ཨ་ནི་ངས་ཀྱི་བྱེད་དགོས་ཨ་ལབ་ནས་ཨ་ནི་ང་ལངས་ཀྱི་ཡིན་ལབ་ར། ད་སྤྱི་ཚོགས་ནང་ལོགས་ལ་ཟུག་ནས་དེ་A for Ball་ལབ་ཡ་འགྲོ་ད། ཊི་བེ་ཊན་ཚེ་རིང་ལབ་ཡ་འགྲོ་ད། ལྷག་བསམ་དཀྲུག་བསམ་ལབ་ཡ་འགྲོ་ད། མི་ཆུང་ཏིག་ལེ་ད་དེ་ཚོ་ཚང་མ་སྤྱི་ཚོགས་ནང་ལོགས་ལ་ཁ་མ་རྒྱག་ག་སླེབས་ཡོད་ཨ་ཅག་ཁྱོད་རང་ཚོ་ལངས་ཐུབ་ཀྱི་འདུག་ན་ལངས། ལངས་ཐུབ་ཀྱི་མི་འདུག་ན་མི་བུ་མོ་བྱེད་ཀྱི་འདུག་ལབ་ནས་ཁྱོད་རང་ཚོ་མིག་ཚ་དགོས་ཡ་ཡོད་མ་རེད། ཕྲག་དོག་བྱེད་དགོས་ཡ་ཡོད་མ་རེད། ཧ་གོ་སོང་ཨ། དེ་འདྲའི་རྐྱང་རྐྱང་བཤད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་འདི་བསླངས་པ་ཡིན་ན། ད་ད་རིང་ང་ཚོ་གྲོས་ཚོགས་ནང་ལོགས་ལ་བཟོ་ལྟ་ཞིག་ལྟ་ད། གྲོས་ཚོགས་ནང་ལོགས་ལ་ལོ་4་འདིའི་ནང་ལོགས་ལ་གང་ཟག་དུས་ཚོད་གང་ག་འཕྲོ་བརླག་བཏང་བ་རེད་ད། ང་རང་ཚོ་གི་སྤྱི་ཚོགས་དེ་དང་པོ་ནས་རྗེས་ལུས་ཐེབས་རྒྱུ། འདི་གྲོས་ཚོགས་ནང་ལ་ལངས་བསྡད་རྒྱུ་དེ་ཚོ་གི་ལོ་4་དེ་འཕྲོ་བརླག་བཏང་བ་རེད། ད་ལྟ་བར་དུ་འཕྲོ་བརླག་ཕྱིན་པ་རེད། ད་དུང་འཕྲོ་བརླག་བཏང་བ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་གི་ཉིན་མོ་ལ་དེ་གྲོས་ཚོགས་ནང་ལ་ཡོད་བཞག་མཁན་སྤྱི་འཐུས་དེ་ཚོ་ང་ཚོ་མི་མང་ནང་ལོགས་ལ་ཡོང་ནས་མི་མང་ལ་འབུར་འཇོམས་བཏང་གི་ཡོད་རེད། ཐོབ་ཚོད་བཏང་གི་ཡོད་རེད། མི་མང་ལ་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་འདུག་སེ་ཡོང་དུས་སྒང་ལ་ང་ཚོ་ལ་ཡང་མི་རྒྱབ་ལོགས་ནས་ཡོད་ལབ་ཀྱི་ཡོད་རེད། ད་ག་རེ་དམག་འཛིང་ཡ་རེད་པས། འོ་དེ་འདྲས་བྱས་ཡིན་ཙང་ང་ཚོ་ལ་སྤྱི་འཐུས་དེ་འདྲས་འདྲ་བོ་བླངས་ཀྱི་ཡོད་ཡིན་ཙང་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་འདི་བྱས་ནས། སྤྱི་འཐུས་བླངས་དུས་སྒང་ལ་ཁྱོད་རང་ཚོ་གིས་ཡག་པོ་བླངས་ཐུབ་ན་ཡག་པོ་རེད་ལབ་ནས་ངས་འོ་དེ་བཤད་པ་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ག་ལབ་ཡིན་ལབ་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགན་བཞེས་ག་ཡོང་དགོས་རེད་ད། ཐོབ་ཐང་རྩོད་ག་ཡོང་ཡ་མ་རེད་ད། ང་ཚོ་འབའ་ར་ཁང་གི་སྤྱི་ཚོགས་རེད། ཐོབ་ཐང་རྩོད་ཡ་མ་རེད། འགན་བཞེས་ག་ཡོང་དགོས་རེད། སུ་དང་སུ་ཡིན་ན་ལངས་རོགས་གྱིས། ད་ག་གཅིག་པུ་ཚད་ཀྱི་མ་རེད། ནོར་ཐ་ཨ་མེ་རི་ཀ་ནང་ལོགས་ལ་ད་རིང་གང་མང་མང་ལངས་རོགས་གྱིས། ཀམ་པི་ཊི་ཤན་ཊཕ་ཡོད་ན་ཨ་ནི་ཡག་པོ་ཡོད་རེད་ཟེར་ངས་འདི་བཤད་པ་ཡིན། ཧ་གོ་སོང་ཨ། ངས་ཀྱི་ང་ལངས་ཀྱི་ཡིན། ང་ལ་འོས་ཤོག་ཁྱེར་ཤོག་ལབ་ངས་ག་དུས་ལབ་མེད་ད། ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་ཚང་མ་ལ་འདྲ་མཉམ་ ཡོད། དམངས་གཙོ་རེད། སུ་ཡིན་ནའི་ལངས་ཆོག་གི་རེད་ལབ་པ་ཡིན་ན། ང་ལངས་ཀྱི་ཡིན་ལབ་པ་འདི་ལ་ང་ལ་བཀག་སྡོམ་ག་རེ་བྱས་ནས་བྱེད་དགོས་ཡོད་རེད། ཧ་ལམ་མ་སོང་ན་ཞེ་པོ་ཅིག་རག་ཡ་ཡོད་པའི་བཟོ་འདྲ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། ཨ་ནི་ཁ་ཤས་ཀྱིས་རྦད་ཁོ་ར་འོས་ལངས་ཡ་ལ་ཨ་ནི་ག་ལབ་དགོས་རེད། ཌོ་ནེ་ཤན་ཕན་ཌི་ཡར་རྒྱུག་དགོས་རེད། མར་རྒྱུག་དགོས་རེད་ལ་ཌོ་ནེ་ཤན་ཕན་ཌི་ཡར་བླང་གི་འདུག་བ། དེ་ཚོ་ཡང་ཡག་རྟགས་མ་རེད། ག་རེ་ཟེར་ན་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སླེབས་ཚར་བའི་རྗེས་ལ་ལྐོག་ཟ་རུལ་སུངས་བྱེད་ས་མེད་བ། དེ་འདྲས་ཡིན་ཚར་བའི་རྗེས་ལ་དེ་འདྲས་འོས་ཤོག་སྒང་ལ་ལངས་དུས་སྒང་ལ་རང་རང་གཉིས་གཉིས་ལངས་དགོས་རེད། རང་རང་གཉིས་གཉིས་ལངས་དགོས་ཡ་དེ་སྒང་ལ་ཌོ་ནེ་ཤན་སྤུངས་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་དགོས་རེད། དེ་འདྲའི་ཌོ་ནེ་ཤན་སྒང་ལ་ཀེམ་པེན་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་དགོས་རེད། དེ་འདྲའི་ཀེམ་པེན་བྱེད་ཡོང་དུས་སྒང་ལ་ང་ཚོ་དོགས་པ་ཟ་དགོས་ཡ་རེད། ཨོ། ད། དེ་འདྲའི་ཀེམ་པེན་ལངས་ཡོང་གི་འདུག་ན་དངོས་གནས། ཡི་གེ་རྐུབ་བཀྱག་སྒང་ལ་སྡོད་དུས་སྒང་ལ་ཅིག་ཟ་ཡ་བཏུང་ཡ་ཅིག་རག་གི་ཡོད་ས་རེད་ལབ་ནས་ང་ཚོ་དོགས་པ་དེ་བྱེད་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་ཀེམ་པེན་བཙུགས་དགོས་ཀྱི་ཡོད་པ་ཡིན་ནའི། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒང་ནས་ཁོ་རང་ཚོ་གི་སྡིངས་ཆ་བཟོས་ནས་ཁོ་རང་ཚོ་གི་སྡིངས་ཆ་སྒང་ལ་ང་ཚོ་ཀེམ་པེན་བྱེད་ཡ་རེད་མ་གཏོགས། ང་རང་ཚོ་སོ་སོ་གི་རྒྱབ་དང་དཔུང་འཁྱེར་ནས་ཡོང་ནས་ཀེམ་པེན་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་བྱས་ནས་འགྲིག་གི་ཡོད་མ་རེད། ད་རིང་བལ་ཡུལ་ནང་ལོགས་ལ་ག་རེ་དང་ག་རེ་བྱུང་སོང་། ཁྱོད་རང་ཚོ་ལ་ཁི་ཟེར། ང་ཧ་ལས་པ་ལ་ཁི་ཧ་གོ་སོང་ཨ། དེ་འདྲའི་ཧ་ལས་པ་གི་ཚབས་ཆེན་པོ་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ཁག་ཡོད་མ་རེད། བྱུང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་འདྲ་པོ་ང་ཚོ་སྤྱི་ཚོགས་ནང་ལ་ཆགས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་འདྲའི་ག་ས་རྐུབ་བཀྱག་སྒང་ལ་བསྡད་མཁན་གཅིག་པུ་མ་རེད། ཡུ་ཊུབ་པར་ནང་ལ་ཡུ་ཊུབ་ནང་ལ་ཡུ་ཊུབ་པར་བཤད་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ལ་ཡིན་པ་ཡིན་ནའི་རྡུང་། མེ་བརྒྱབ། གསོན་པོ་ཁོ་རང་མེ་སྤར་བྱས་པ་ཡིན་ན་ག་འདྲས་ཡོང་ས་རེད་པས། འོ་དེ་ཚོ་ཚོད་ཟིན་ཨ་ལབ་ནས་དང་པོ་ནས་བཤད་ཀྱི་ཡོད་རེད། ཧ་གོ་སོང་ངས། དང་པོ་ད་རིང་ངས་སྡེ་བ་ལ། ག་ས་ལོ་2་ཀྱི་སྔོན་གྱི་པོ་སི་ཊི་དེ་ཚོ་དང་ལོ་5་གི་སྔོན་གྱི་པོ་སི་ཊི་དེ་ཚོ་གང་ག་ངས་དེར་བླུགས་ཡོད། བུད་མེད་ཚོགས་པ་ལ་དེ་ངས་ཁྱོད་རང་ཚོ་ལ་འདི་ཊེག་བྱས་ཡོད། ཁྱོད་རང་ཚོ་ཡག་པོ་ལྟ་དང་། འདི་གང་ག་ཁྱོད་རང་ཚོ་བུད་མེད་ཚོགས་པ་ལོ་2་ཀྱི་སྔོན་ལ་དེ་ལ་དམ་དམ་སྦུག་སྦུག་བྱེད་དུས་སྒང་ལ་ཁྱོད་རང་ཚོ་ཀེམ་པེན་གྱི་སྒང་ལ་ཞེ་པོ་ཅིག་འཕག་འཚག་ལོག་ནས་སླེབས་སོང་ཨ། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གི་བུད་མེད་ཚོགས་པ་དེ་ག་བ་ག་བ་ཁྲིད་ཡོད། ག་བ་བླངས་ཡོད། ག་རེ་བྱས་ཡོད། དྲི་བ་ཡིན། ཁྱོད་ཚོ་ལ་རག་པ་གཅིག་པུ་རེད་མ་གཏོགས་ཁྱོད་ཚོ་གིས་ག་རེ་འཇོན་བཞག་ཡོད། ག་ཀུ་ཅིག་བྱས་མེད་བ། ངས་དུས་དུས་ངས་སྨོན་ལམ་བརྒྱབ་ཚར་རེད། ཧ་གོ་སོང་། སྨོན་ལམ་བརྒྱབ་ཚར་བ་རེད། མི་བུ་མོ་ཟེར་མཁན་དེ་ཅིག་ཤེས་ཀྱི་འདུག་ལབ་དུས་སྒང་ལ་དྲང་བདེན་ཡོད་དུས་སྒང་ལ་ང་ཚོ་སུ་ལས་སྐྲག་དགོས་ཡ་ཡོད་མ་རེད་པ། སོ་སོ་གི་དཀོན་མཆོག་གསུམ་ལ་སྨོན་ལམ་རྒྱག་ཡ་རེད། དེ་ངས་དེ་ནས་བྱས་ནས་སྨོན་ལམ་བརྒྱབ་ཚར་བ་རེད། ཧ་གོ་སོང་ཨ། ད་དང་པོ་ད་རིང་ཁྱེད་རང་ཚོ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་བུད་མེད་ཚོགས་པ་གི་སྡིངས་ཆ་དེ་ག་འདྲས་འདུག་ཁྱོད་རང་ཚོ་གི་བཟོ་ལྟ་དེ་ག་འདྲས་འདུག་འོ་འདི་དེ་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་མི་གི་འོ་རག་སོང་། མི་གི་རྒྱབ་དང་དཔུང་རག་སོང་ལབ་ནས་བརྡབ་བརྡབ་བཏང་ག་ཚོད་བྱས་ཡིན་པས། ག་རེ་འཇོན་བཞག་ཡོད། ཐ་མ་ཐ་ཤུལ་ལ་ག་རེ་འཇོན་བཞག་ཡོད། ད་ག་རང་རེད། གལ་སྐུ་ཅིག་ཡོང་ཡ་ཡོད་མ་རེད། ཁྱོད་རང་ཚོ་རྒྱབ་དང་དཔུང་ཁྱི་ངན་རག་གི་རེད། ངས་སྤྱི་ཚོགས་དྲ་རྒྱ་ད་ག་རང་ནང་ལ་ཡིན། ཁྱོད་རང་ཚོ་གཅིག་གིས་བཤད་གཉིས་ཀྱིས་བཤད་གང་ག་གྲབས་ཆ་དོན་སྙིང་བྲོ་ན་ར་རྒྱབ་དང་དཔུང་རག་གི་རེད་ད། ཡིན་ནའི་སྤྱི་ཚོགས་ལ་ཕན་གྱི་རེད་པས། ཕན་གྱི་མ་རེད། དེ་བྱས་ནས་མི་མིང་ཡོད་རྒྱུ་ནང་མི་གི་ལོ་རྒྱུས་ཡོད་རྒྱུ་རྒྱུད་པ་ཡོད་རྒྱུ་དེ་འདྲས་ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཐོན་ཡ་གི་ལས་ཀ་དེ་མ་བྱེད་མ་གཏོགས་རྒྱབ་དང་དཔུང་དེ་ངས་རག་གི་རེད་ད། ཡིན་ནའི་ཡང་ཕན་ཐོགས་ཀྱི་རེད་པས། ནང་མི་གང་ག་བྲོས་ཀྱི་རེད། ཞབས་འདྲེན་ཞུ་གི་རེད། ངོ་ཚ་པོ་ཆགས་ཀྱི་རེད། ལོ་རྒྱུས་ནང་ལ་བྲོས་ཀྱི་རེད། རྒྱལ་རབས་ནང་ལ་ཚུད་ཀྱི་རེད་ལབ་ནས་ངས་ག་ཚོད་ལབ་སོང་། ནས། དེ་ཚོ་གང་ག་ལ་ཁྱོད་རང་ཚོ་གི་དོ་སྣང་མ་བྱེད། བས་ཀོན་ཊེན་ག་བ་འདུག་ཀོན་ཊེན་ལ་ལྟ་ནས་ཨ་ནི་བད་ཁོ་ར་ཞེ་པོ་བྱས་ཡིན་འདྲ་བོ་བྱས་པ་ཡིན་ན། འདི་བུ་ལི་གི་སྐད་ཆ་དེ་ད་ལྟ་མ་རེད། བུ་ལི་གི་སྐད་ཆ་དེ་2022་ནས་བྱས་ནས་ང་རང་མཉམ་དུ་བྱུང་རྒྱུ། ངས་མི་གི་སྒང་ལ་བཤད་ནས་འགྲོ་ན་ཏག་ཏག་བསྡད་ཀྱི་མ་རེད། ང་རང་མཉམ་དུ་བྱུང་རྒྱུ། བུ་ལི་གི་སྒང་ལ་ཁྱོད་རང་ཚོ་གིས་ང་ལ་དཔང་རྟགས་སྟོན་ལ་དཔང་རྟགས་ཆ་ཚང་སྟོན་ཡིན། ད་དུང་ཡིན་ནའི་ཁྱོད་རང་ཚོ་གིས་འགྲིག་གི་མི་འདུག་ད་དུང་ཡིན་ནའི་མ་ཉེས་ཁ་གཡོག་བྱས་ནས་ད་ལྟ་མོས་སྐྱག་རྫུན་བཤད་ཤག་མོ་ལ་རེབ་ཆགས་མི་འདུག་ལབ་ཡ་འདྲ་བོ་སྐད་ཆ་དེ་འདྲ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། རེབ་ཆགས་ས་དེ་ང་རང་ཚོ་གི་སྤྱི་ཚོགས་ད་ག་རང་གི་སྐྱེ་དམན་བུ་མོ་དེ་ཚོ་ཆགས་པ་རེད། ཧ་གོ་སོང་ཨ། ད་དུང་ཡིན་ནའི་དེ་ཚོ་གང་ག་མིང་སྟོན་ཤོག་པར་སྟོན་ཤོག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་གང་ག་ཁྲིམས་ལས་འགལ་བ་རེད་ད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ཁ་སང་ཡང་ངའི་གི་ལའིབ་སེ་ཤན་གྱི་བ་དེ་བ་ལ་ཁ་ཤས་ཀྱིས་མཆན་རྒྱག་ནས། ཁྱོད་རང་ལ་བློ་ཁོག་ཡོད་ན་ཨེ་ཕོར་བོལ་ནིའུ་ཡོག་ལ་སླེབས་ཀྱི་རེད། ཀོ་ལེ་གྷལ་གྱི་པར་ཊི་ཡིན་ན་ཅིག་ལ་སླེབས་ཀྱི་རེད། ཁྱོད་རང་མོ་ལ་གདོང་གཏུག་ཨ་ལབ་ནས་ལབ་ཤག་ཨ་ནི་ངས་ག་ལབ་ཡིན་ལབ་ན། ང་མོ་ལ་གདོང་གཏུག་ཡ་ལ་ང་ལ་བློ་ཁོག་དགོས་ཡ་ཅི་ཡང་མེད། མོ་ག་དུས་སླེབས་ཀྱི་རེད་ལབ་རོགས་གྱིས། ཨེ་ཕོར་བོལ་ཁྱོད་རང་ལ་ཡིན་ད། ཁྱོད་ག་དུས་སླེབས་ཀྱི་ཡོད་ང་ལ་ལབ་རོགས་གྱིས། ངས་དེ་པུ་ལིས་ལ་ལབ་ཡ་ཡིན། ག་ལབ་ན་པུ་ལིས་ཀྱིས་ཁ་སང་སྔ་མ་ནས་ལབ། ཁོང་ཚོ་དེ་སླེབས་སོང་ན་ང་ལབ་ག་ཤོག་ལབ་ནས། ཧ་གོ་སོང་ཨ། སོ་ང་ལབ་ག་འགྲོ་ཡ་ཡིན། ཨ་ནི་མོ་དེ་ལ་ག་བ་བསྡད་ཀྱི་ཡོད་རེད། ང་དེ་གང་ག་རྩད་གཅོད་བཏང་འགྲོ་གི་མ་རེད་ད། ཧ་གོ་སོང་ཨ། ངས་ག་ལབ་གི་ལབ་ན་ཀོ་ལེ་གྷལ་པར་ཊི་གི་སྐད་བཏང་ཤག་ལབ་དུས་གང་ལ་ཀོ་ལེ་གྷལ་གི་ཨ་ནི་ཚོགས་པ་འབྱོར་ར། ངས་འོ་དེ་ཁོང་ཚོ་གི་ཧོ་སི་ཊི་བྱེད་ཀྱི་འདུག་ཁོང་ཚོ་ལ་རྩིས་སྤྲད་རོགས་བྱེད་ལབ་ནས་ངས་ ཀོ་ལི་གྷལ་གྱི་ཚོགས་པ་ཅིག་ཡོད་ར། འོ་དེ་ཁོ་རང་སྤྲད་ཀྱི་རེད་ད། ཧ་གོ་སོང་ཨ། དེ་ཀོ་ལི་གྷལ་གྱི་ཚོགས་པ་སུ་དེ་སུ་ཡིན་མིན་ངས་ཁྱོད་རང་ཚོ་ལ་དགྲ་ཟ་བའི་སྐད་ཆ་མེད། ཡིན་ནའི་ཁྱོད་རང་ཚོ་གི་པར་ཊི་ལ་སླེབས་ཀྱི་རེད་ལབ་དུས་སྒང་ལ་ང་མོ་ག་པར་བསྡད་ཀྱི་ཡོད། སུ་མཉམ་པོ་འབྲེལ་བ་བྱེད་ཀྱི་ཡོད། ང་འདི་ལྟ་འགྲོ་ལོང་མེད། དེ་ངས་ཁྱོད་རང་ཚོ་རྡོག་རྡོག་ཁོ་རང་ངས་རྩིས་སྤྲད་ཀྱི་རེད། ད་ག་རང་ལབ་ཡ་ཡིན་ད། ཧ་གོ་སོང་ཨ། འོ་འདི་གཅིག་བྱས། ཨ་ནི་འདི་འདྲའི་བྱས་ནི་ཨ་ནི་ང་ཚོ་སྤྱི་ཚོགས་ནང་འགྲིག་གི་ཡོད་མ་རེད། ད་ཁྱེད་རང་ཚོ་གི་ད་ལྟ་འདི་གི་ནང་ལོགས་ལ་ཨ་ནི་ཁ་ཤས་ཀྱིས་ཨན་ཊི་སྨྱོན་མ་ལབ་ཡ་འགྲོ། ད་དེ་ཚོ་ང་ལ་ཁྱད་པར་ཅི་བཟོ་གི་མི་འདུག་སྨྱོ་སུ་འདུག་དང་མི་འདུག་དེ་ཨ་ནི་ང་རང་ཚོ་ད་ལྟ་བོད་པའི་གི་སྤྱི་ཚོགས་ཆུང་ཆུང་སྤ་ར་སྒང་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཨ་ནི་ང་རང་ཚོ་ཚགས་ཚུད་པོ་ཡོད་མ་ཟད་མ་འོངས་པ་ལ་ཡག་པོ་ཅིག་བྱེད་ཡས་ཀྱི་ཚབ་ལ། བལ་ཡུལ་གྱི་གནས་སྟངས་འདྲ་བོ་ཅིག་ང་ཚོ་བྱེད་ཐུབ་ཡས་ཀྱི་དཔག་ཚོད་ལས་ཡོད་པས། ང་ཚོ་གདེང་ཚོད་ལས་ཡོད་པས། བལ་ཡུལ་ནང་ལོགས་ལ་མི་ག་ཚོད་འཕྲོ་བརླག་འགྲོ་སོང་། སྤུ་གུ་ཆུང་ཆུང་ལོ་12ཀྱི་སྤུ་གུ་ལ་ཡང་མེ་མདའ་ཐེབས་འདུག་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་ཆགས་ཐུབ་ཡས་ཀྱི་བློ་ཁོག་ཡོད་པས། ཁྱོད་རང་ཚོ་སོ་སོ་གི་ལས་རྒྱུ་འབྲས་ཀྱི་སྒང་ནས་མོ་ཊ་བརྡབས་ནས་གྲོངས་འགྲོ་རྒྱུ་དེ་སྒང་ལ་ཡང་ཁྱོད་རང་ཚོ་གི་ཞེ་པོ་ཅིག་འགྲིག་ང་ཚོས་བྱས་པ་ནང་བཞིན་ཧ་ལམ་མ་སོང་ན་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ནས་བྱུང་སོང་ལབ་ནས་ཁྱོད་རང་ཚོ་གཡོལ་ས་དང་ལག་པ་ཕྱིས་ས་གཅིག་པོ་འཚོལ་འགྲོ་རེད་མ་གཏོགས་ཁྱོད་རང་ཚོ་ཡན་ལག་བཙུགས་ས་འཚོལ་འགྲོ་བསྡད་རེད་མ་གཏོགས། ལས་རྒྱུ་འབྲས་དེ་ཁྱོད་རང་ཚོ་ཁས་ཁོ་རང་ལེན་གྱི་མི་འདུག་ཨ། ཁྱོད་རང་ཚོ་བོད་པ་ཡིན་ནང་པ་ཡིན་ལབ་ལབ་པ་ཙམ་རེད་མ་གཏོགས་ཁྱོད་རང་ཚོ་བོད་པ་དང་ནང་པ་རེད་ཁོ་རང་མི་འདུག་ཉི་མ་དང་པོ་ནས་ཁྱོད་རང་ཚོ་གི་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་བསྡད་པ་འདི་སྒང་ལ་ཁྱོད་རང་ཚོ་གི་ཨ་ནི་གོ་རི་གེང་ལ་སཔོར་ཊི་གི་རྣམ་པ་ནས་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་ག་ཚོད་བྱས་སོང་། ད་རིང་བལ་ཡུལ་ནང་ལོགས་ལ། གནས་སྟངས་བྱུང་བསྡད་རྒྱུ་དེ་ང་ཚོ་གི་མཐོང་ཡ་དེ་སོ་ཤལ་མི་ཌི་ཡ་དང་གཅིག་ཀོ་རབ་ཤན་དང་གཉིས་ལ་མཐོང་བ་གཅིག་པ་རེད་མ་གཏོགས་བལ་ཡུལ་ནང་ལོགས་ལ་གནས་སྟངས་ཡག་པོ་བྱས་ནས་ཞིབ་ཚགས་པོ་བྱས་ནས་ཁྱོད་རང་ཚོ་བལྟས་པ་ཡིན་ན། ཆོས་ལུགས་ཀྱི་སྒང་ནས་ག་ཚོད་རྙོག་དྲ་བྱུང་འདུག་བདུན་ཕྲག་གསུམ་བཞི་ཙམ་གྱི་སྔོན་ལ་མི་ག་ཚོད་ཀྱི་ནང་པ་དང་ཕྱི་པ་ལབ་ནས་བུ་དྷི་ཛམ་དང་ཧིན་དུ་ཛམ་ལབ་ནས་ག་ཚོད་ཀྱི་ཌི་བེཊ་བྱས་འདུག་དེ་ཚོ་ཁྱོད་རང་ཚོ་གི་དོ་སྣང་བྱས་ཡིན་པས། འདི་གང་ག་བྱུང་ས་ག་ནས་རེད། འདི་གང་ག་བྱུང་ས་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཀྱིས་ད་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་ནས་གྲོས་ཚོགས་ནང་ལབ་ཀྱི་ཡོད་རེད། གཅིག་གིས་དགོས་ཀྱི་འདུག་ལབ་ནས་རྒྱབ་དང་དཔུང་ལངས་པའི་སྐད་ཆ་རེད། འདི་བར་ལ་བླ་མ་གྲྭ་པ་གིས་ཨ་ནི་ག་ས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་གིས་བུ་མོ་བཙན་གཡེམ་བྱེད་ཀྱི་འདུག་གི་སྒང་ལ་སྐད་ཆ་དེ་གནས་སྟངས་གང་ག་སླེབས་པ་རེད། སླེབས་ཡོང་དུས་སྒང་ལ་མི་དེ་ཚོ་སི་ཀིམ་ནས་བལ་ཡུལ་ནས་ཤར་པའི་གི་སྐད་ནས་ག་ཚོད་ནེ་པ་ལི་སྐད་རྒྱབ་ནས་ག་ཚོད་ལབ་ཀྱི་འདུག་འདི་བླ་མ་གྲྭ་པ་དེ་ཚོ་གྲྭ་ཆས་གྱོན་བསྡད་མཁན་དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་དེ་ཚོ་གང་ག་ཆོས་བྱེད་ནས་འགྲོ་གི་མི་འདུག་དེ་ཚོ་གང་ག་སྡུག་ཅག་བྱེད་ཀྱི་འདུག་ཨ་ནི་ཁྱོད་རང་ཚོ་གྲྭ་པ་ཁ་ཤས་གཞས་འཁྲབ་ཡུ་ཊུབ་ནང་བཅུག་བྱེད་དུས་སྒང་ལ་དེ་གང་ག་མི་ལ་མིག་ཡོད་རེད། ཧ་གོ་སོང་ཨ། མིག་ཡོད་དུས་སྒང་ལ་གཟན་པོ་མཐོང་གི་ཡོད་རེད། གཟན་པོ་མཐོང་དུས་སྒང་ལ་ཨ་ནི་བཀག་པ་རེད། ཧ་གོ་སོང་ཨ། གཟན་པོ་མཐོང་ནས་ཨ་ནི་ཁོ་རང་ཚོ་གི་འདི་སྒང་ལ་ཌི་བེཊ་བྱེད་ཀྱི་ཡོད་རེད། ཌི་བེཊ་བྱེད་དུས་སྒང་ལ་ཁྱོད་རང་ཚོ་རང་རང་གཉིས་གཉིས་རེ་ཙམ་གཉིས་ཙམ་གྱི་བྱས་ནས་ང་ཚོ་ནང་པའི་ཆོས་བྱེད་མཁན་དགོན་པ་ནང་ལ་ཡོད་མཁན་བླ་མ་བླ་ཆེན་དང་གྲྭ་པ་དང་ཨ་ནི་དང་གང་ག་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ཡིན་ཙང་ང་ཚོ་བསྟན་པ་བསྣུབས་ཀྱི་འདུག་ལབ་ནས་ང་ཚོ་གི་བཤད་པ་འདི་ལ་ཁྱེད་རང་ཚོ་གི་མ་ཉེས་ཁ་གཡོག་བྱས་ནས་འགྲོ་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ད་ནང་པ་དང་ཕྱི་པ་ལབ་ནས་འདི་སྒང་ལ་ཡང་རྩོད་ལེན་ཅིག་མང་པོ་ཅིག་བལ་ཡུལ་ནང་ལོགས་ལ་བལ་ཡུལ་གྱི་མི་དེ་ཚོ་ནེ་པ་ལི་སྐད་བརྒྱབ་ནས་དེ་འདྲའི་སྒང་ལ་བཤད་ཡས་ཀྱི་ག་དུས་ཅིག་སླེབས་ཡོད་དུས་སྒང་ལ་ང་ཚོ་གཟབ་གཟབ་བྱས་ནས་ང་རང་ཚོ་གི་དངོས་གནས་ཀྱི་ནང་པའི་གི་ཆོས་འདི་ག་སྤེལ་ཡས་ཀྱི་ཐབས་ཤེས་བྱས་པ་མ་ཟད་ང་རང་ཚོ་གི་ནང་པའི་གི་ཆོས་ནང་ལོགས་ལ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ག་རེ་ག་རེ་འདི་ལབ་ཀྱི་འདུག་དགེ་ཚུལ་གྱི་སྡོམ་པ་འདི་ཚོ་ག་རེ་ག་རེ་འཇུ་དགོས་ཀྱི་འདུག་འདི་ཚོ་མ་འཇུས་པ་ཡིན་པ་ཡིན་ན། དཀའ་ངལ་ང་ཚོ་ཚང་མ་ལ་ཡོང་གི་རེད་ད། ཧ་གོ་སོང་ཨ། དཀའ་ངལ་ང་ཚོ་ཚང་མ་ལ་ཡོང་གི་རེད། འདི་གྲོས་ཚོགས་ནང་གི་གུ་རི་གེང་མི་གྲྭ་པ་གྲྭ་ཆས་གྱོན་ནས་ཡོང་མཁན་10འདི་ལ་དཀའ་ངལ་གཅིག་པོ་འཕྲད་ཀྱི་མ་རེད་ད། འདི་གི་བརྒྱུད་ནས་མི་ཤི་ན་མང་པོ་ཤི་གི་རེད། ད་རིང་བལ་ཡུལ་ནང་ལོགས་ལ་ནད་རྟགས་དེ་ཚོ་གྲོངས་པ་ནང་བཞིན་ནད་རྟགས་འཕྲོ་བརླག་འགྲོ་བ་ནང་བཞིན་བལ་ཡུལ་ནང་ལོགས་ལ་མི་ག་ཚོད་འཕྲོ་བརླག་འགྲོ་སོང་། ང་ཚོ་དེ་འདྲའི་འཕྲོ་བརླག་བཏང་ཐུབ་ས་རེད་པས། དེ་ང་ཚོ་སོ་སོ་བསམ་བློ་བཏང་། ཧ་གོ་སོང་ཨ། ད་དུང་ཡིན་ན་ཡང་འགའ་ཤས་ཀྱིས་བལ་ཡུལ་ནས་བཀྲ་ཤིས་རྡོ་རྗེ་ལབ་མཁན་ཅིག་གིས་ཡུ་ཊུབ་བཟོས་ནས་བཤད་ཀྱི་འདུག་ཁོ་ག་རེ་ཟ་ང་ཚོ་གཅིག་བྱེད་དགོས་འདུག་བྱེད་དགོས་རེད། ག་རེ་བྱེད་དགོས་རེད། ང་ཚོ་བསམ་བློ་བཏང་ནས་བྱེད་དགོས་རེད་མ་གཏོགས་བལ་ཡུལ་ནང་ལ་ཨེ་འདྲ་བྱེད་ཀྱི་འདུག་ལབ་ནས་ང་ཚོ་ཡང་མེ་རྒྱག་གི་ཡིན། ལྟོ་རྡུང་གི་ཡིན། ཁྲག་ལུད་ཀྱི་ཡིན་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན། དང་པོ་རྒྱལ་བ་རིན་པོ་ཆེ་ག་རེ་ཟ་གསུང་ཆོས་གནང་སོང་ཨ། བརྟན་བཞུགས་ཕུལ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ཨ། ང་ཚོ་ནང་པ་སངས་རྒྱས་རེད། ང་ཚོ་ལག་ལྕགས་དང་ཨེ་འདྲ་འཁྱེར་ནས་ང་ཚོ་འགྲོ་གི་མ་རེད་ཟེར་གསུངས་སོང་ཨ། དེ་ཚོ་བསམ་བློ་བཏང་དགོས་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གི་ལག་ལྕགས་དེ་ཁྱོད་རང་ཚོ་བསྡད་མ་ཚུགས་ནས་ག་བ་ག་བ་ལ་བཙུགས་ག་འགྲོ། ཁ་ནས་སྡུག་རིགས་ངན་ཚད་ལབ། མི་བུ་མོ་ལ་སྨྱོན་མ་ལབ། ཞང་བཙུན་མ་ལབ་བྱས་པ་ཡིན་ན་ཁྱོད་རང་ཚོ་སོ་སོ་གི་སྡིག་པ་དེ་སོ་སོ་འཁྱེར་དགོས་རེད་མ་གཏོགས་མཐའ་མ་མཐའ་གཞུག་ལ་ལས་རྒྱུ་འབྲས་ནི་ཐར་ས་ཡོད་མ་རེད། འོ། འདི་ག་རང་ངའི་མེ་ནེ་སོ་ཊ་གི་ནང་མི་གིས་ང་ལ་ཇ་ཕོར་བ་བཅས་བཏུང་མ་མྱོང་། ངོ་ཡང་ཤེས་ཀྱི་མེད། ང་ལ་སྡུག་རིགས་ངན་ཚད་བཤད་དུས་སྒང་ལ་ཁོ་རང་ཚོ་གི་ལས་རྒྱུ་འབྲས་དེ་ཁོ་རང་ཚོ་ལ་འཁོར་སོང་ཨ། ད་ག་ནང་བཞིན་ངེད་ཀྱི་ང་མཐོང་ས་མེད་ས་ལ་ག་བ་ག་ས་ལ་མ་ཉེས་ཁ་གཡོག་བྱས་ནས་སྨྱོན་མ་དང་འདྲ་མ་འདྲ་ལབ་མཁན་དེ་ཚོ། ཨན་ཊི་སྨྱོན་མ་ལབ་མཁན་དེ་ཚོ་ ཁྱོད་རང་ཚོ་སོ་སོ་གི་སྡིག་པ་དེ་སོ་སོ་འཁྱེར་དགོས་རེད་ད། ཧ་གོ་སོང་ཨ། དེ་ཆབ་སྲིད་ཀྱི་རྣམ་པ་དང་ཊི་བེ་ཊན་ཚེ་རིང་གིས་འཁྱེར་རོགས་བྱེད་ཀྱི་མ་རེད། ཧ་གོ་སོང་། འདི་སྡིག་པ་དེ་ཁྱོད་རང་ཚོ་སོ་སོ་འཁྱེར་དགོས་རེད། ཁྱོད་རང་ཚོ་གི་བཟོས་བཞག་རྒྱུ་གི་ལས་རྒྱུ་འབྲས་དེ་ཁྱོད་རང་ཚོ་སོ་སོར་སླེབས་ཀྱི་རེད། ཡིན་པ་ལ་ཡིན་པ་ཅིག་བཤད་པ་ཡིན། ཊི་བེ་ཊན་ཚེ་རིང་ལ་ངེད་ཀྱིས་ཚིག་ལ་ཚིག་ལན་སྤྲད་པ་ཡིན། མོ་ནད་མ་འཁྱོལ་ནས་མོས་ངེད་ཀྱི་ཅེ་ནལ་གང་ག་མེད་པ་བཟོས་པ་རེད། ཐེངས་གཅིག་མ་རེད། ཐེངས་གཉིས་མ་རེད། ཅེ་ནལ་གཉིས་འཕྲོ་བརླག་བཏང་ཚར་བའི་རྗེས་ལ་བིང་ཊི་བེ་ཊན་འདྲ་བོ་གི་སྡིངས་ཆ་བྱས་མེད་པ་བཟོས་པ་རེད། ཧ་གོ་སོང་ཨ། འོ་དེ་འདྲས་བྱས་ཡིན་ཙང་ད་རིང་ཁྱོད་རང་ཚོ་གི་གནས་སྟངས་གོ་གི་མི་འདུག་བསམ་པ་ཡིན་ན་ང་ལ་བཤད་ཡ་མེད་པ་མ་རེད་ད། ཨ་ནི་ང་ཚོ་བཤད་ཡ་ཡོད་པའི་གི་ཁྱོད་རང་ཚོ་གི་བཟོས་བཟོ་གི་འདུག་གལ་སྲིད་ཁ་བཙུམ་ནས་བསྡད་པ་ཡིན་ན། ཨ་ནི་ག་རེ་ང་ཚོ་མ་བི་ཡིན་པ། སྐྱག་རྫུན་ཡིན་པ་བཟོ་གི་འདུག་བ། ང་ནི་མེད་བླ་མ་དཀོན་མཆོག་ཡོད། བླ་མ་དཀོན་མཆོག་ཡོད་ཚར་དུས་སྒང་ལ་ང་ལ་ཡིན་གཅིག་མིན་གཅིག་དེ་གྲོས་ཚོགས་ཀྱི་ངོ་ནས་ང་ལ་ག་ལབ་དགོས་རེད། གཙང་བཤད་ཅིག་མ་རག་ན་ཡ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་གང་བྱུང་མང་བྱུང་བཤད་བཤད་རེད་ཨ། མི་100་ལ་ཁ་སྟོང་ཕྲག་མང་པོ་ཡོད་རེད། སྐད་ཆ་འདྲ་མ་འདྲ་བཤད་ཀྱི་རེད་ཨ། དེ་ཡིན་དུས་སྒང་ལ་ཁྱོད་རང་དེ་འདྲས་ཀྱི་སྤྱི་ཚོགས་ནང་ལོགས་ལ་ང་ལ་དྲང་བདེན་མ་རག་ན་ཡ་ང་ལ་དཀོན་མཆོག་གསུམ་ཡོད་ཨ། དེ་ལས་རྒྱུ་འབྲས་ལབ་ཡ་ཅིག་ང་བརྩི་གི་ཡོད་ཨ། ལས་རྒྱུ་འབྲས་ཀྱི་ནང་ནས་སླེབས་ཡོང་གི་རེད། དེ་ངས་ཧ་གོ་གི་ཡོད། དེ་ཡིན་ཙང་ང་དེ་འདྲའི་འཕག་འཚག་ཞེ་དྲག་བློ་དགོས་ཡ་མེད། ཡིན་ན་ཡང་ཁྱོད་རང་ཚོ་གི་བསྡད་བཅུག་གི་མེད་དུས་སྒང་ལ་ངས་དེ་ཅིག་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་ལ་ངས་སྤྲད་པ་ཡིན། སྤྲད་པ་འདི་ལ་ཡ་ང་བད་ཁོ་ར་attention seeker་རེད། ང་བད་ཁོ་ར་གྲབས་ཆ་དོན་ཡ་དགའ་བོ་རེད་ལབ་པ་ཡིན་ན་ཨ་ནི་དེ་ཁྱོད་རང་ཚོ་གི་སོ་སོ་གི་ཁ་དེ་ལྟ། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་གི་སོ་སོ་གི་བྱེད་སྟངས་དེ་ལ་ཅི་ཡང་མ་ལྟ་བ་བྱས་མི་བུ་མོ་ལ་བཤད་པ་རྐྱང་རྐྱང་བརྒྱབ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་རེ་ཙམ་གཉིས་ཙམ་གྱི་བྱས་ནས་སྤྱི་ཚོགས་ནང་ལོགས་ལ་བླ་མ་གྲྭ་པ་ལབ་ན་བླ་མ་གྲྭ་པ་རེ་ཙམ་གཉིས་ཙམ་གྱི་བྱས་ནས་བླ་མ་གྲྭ་པ་ག་ཚོད་མིང་ཆེན་ཆགས་ཀྱི་འདུག་ག་ཚོད་དཀའ་ལས་ཁག་པོ་ཆགས་ཀྱི་འདུག་མི་དེ་ཚོ་གི་དྲི་བ་ག་ཚོད་བསྐུར་གྱི་འདུག་དེ་ལ་ལན་ཡོན་ཏན་ལབ་ཡ་དེ་མེད་པ་ཡིན་ན་ཨ་ནི། ང་རང་ཚོ་བོད་པ་ལབ་ན་རེད། ནང་པ་ལབ་ན་རེད། དེ་ལ་ཕྱི་ལོགས་ཀྱི་དྲི་བ་མང་པོ་ཅིག་བསྐུར་ཡོང་དུས་སྒང་ལ་ཁྱོད་རང་ཚོ་ལ་ལན་མེད་པ་ཡིན་ན། ད་ག་རང་ལ་ད་རིང་བལ་ཡུལ་ནང་ལ་བྱུང་བ་ནང་བཞིན་གཏོང་གི་རེད། ཉོབ་ཆ་ཟེར་གི་རེད། ཧ་གོ་སོང་ཨ། དེ་བྱས་ནས་དགོས་པ་ཡོན་ཏན་དེ་སྦྱང་དགོས་རེད་ལབ་ཡ་དེ་ངས་འོ་དེ་ག་རང་ལབ་པ་རེད། ངས་ག་རེ་སྡུག་ཅག་ལབ་སོང་། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ནའི་སྤྱི་ཚོགས་འདི་ནང་ལ་མ་ཉེས་ཁ་གཡོག་བྱས་ནས་ངས་གི་རེབ་ཆགས་རྒྱུ་སྒང་ལ་སྐད་ཆ་དེ་སྐྱག་རྫུན་བཤད་པ་རེད། ངས་sexual assault་གི་སྐད་ཆ་བཤད་རྒྱུ་དེ་སྐྱག་རྫུན་བཤད་པ་རེད་ལབ་དེ་སྒང་ལ་ངས་གཙང་བཤད་བཏང་དགོས་ཡ་བཏང་ཚར་ཡིན། ད་དུང་ཡིན་ནའི་ཁྱོད་རང་ཚོ་ད་ག་རང་ད་ག་རང་སྐད་ཆ་བླང་གི་ཡིན་ལབ་པ་ཡིན་ན་དེ་ཁྱོད་རང་ཚོ་དེ་དགག་བཞག་སྤང་གསུམ་དེ་བྱེད་ཀྱི་མེད་པའི་གི་རྟགས་ཅིག་ཁྱོད་རང་ཚོ་སྟོན་གྱི་ཡོད་རེད། ཨ་ནི་ལས་རྒྱུ་འབྲས་དེ་ཁྱོད་རང་ཚོ་གི་བཟོ་གི་ཡོད་རེད། ཁྱོད་རང་ཚོ་རང་འཁྱེར་དགོས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་འདིའི་ནང་ལོགས་ལ་ངས་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་sexual assault་བྱེད་མཁན་རེད་ལབ་ནི་ལབ་ཡིན། འདི་ལ་ང་ལ་གཙང་བཤད་ཅིག་མ་རག་པ་ཡིན་ན་ཨ་ནི་ང་ཚོ་གི་སྤྱི་ཚོགས་དེ་དེ་འདྲའི་སླ་པོ་རེད་པས། སྤྱི་ཚོགས་དེ་དེ་འདྲའི་ཐེབས་ཆག་རེད་པས། མི་སུ་སླེབས་ནི་ག་རེ་བཤད་བཤད་རེད་པས། དེ་ངའི་དྲི་བ་ཡིན། ད་ག་རང་ངས་ལབ་ཀྱི་ཡོད་རེད། དཀྲུག་བསམ་དང་། གཏོར་མ་གཏམ་ཚེ་ལུང་རྟོགས་དང་དེ་ཚོ་དྲན་གྱི་མི་དེ་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་རྐྱང་རྐྱང་བཤད་བཤད་གཉིས་ཀྱི་བཤད་བཤད་གཉིས་ཀྱི་བྱང་ནས་དེ་ལ་ལྟ་ངེས་དང་བྱེད་ངེས་བཀག་ངེས་མ་རག་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་དེ་ནང་ལ་སུ་གི་གང་བྱུང་མང་བྱུང་བཤད་བཤད་རེད་ཤག་ད་ངས་ཀྱི་བཤད་ཀྱི་བཤད་ཀྱི་ལ་ཉི་འབུམ་གྱི་སྐད་ཆ་ཅིག་ཐོན་པ་རེད། ཉི་འབུམ་ལ་སྐད་ཆ་བཤད་ཡ་གི་གོ་སྐབས་མ་རག་པ་མ་རེད་ད། ཅོ་ཅོ་གྲགས་ལྡན་ལབ་མཁན་འདི་དང་ང་ད་ག་རང་ལ་ཡོད། ཉི་འབུམ་ལ་བཤད་ལབ་དུས་སྒང་ལ། ཁྱེད་རང་ཚོ་ཚང་མས་ཀྱི་བི་ཌི་ཡོ་ནང་མཐོང་སོང་ཨ། ལྷག་བསམ་གྱིས་ག་རེ་ལབ། ཉི་འབུམ་སྐད་ཆ་ཉན་དང་། ཉི་འབུམ་གྱིས་གྲགས་ལྡན་སྐད་ཆ་ཅི་ཉན་གྱི་ཡོད་མ་རེད་ད། ཡིན་ནའི་ལྷག་བསམ་གྱིས་སྐད་ཆ་ཉན་དང་ལབ་དུས་སྒང་ལ་ལམ་སང་ལྷག་བསམ་ལ་སྐད་ཆ་ཉན་ངེས་བྱས་ཨ། ལྷག་བསམ་ལ་ཆ་བཞག་ཡ་བྱས་ཨ། ད་ལྷག་བསམ་ལ་ལབ་དང་ལབ་དུས་སྒང་ལ་ལྷག་བསམ་ག་རེ་ལབ། ཁོ་ཉིན་མོ་སྐད་ཆ་ཁོ་རང་མ་བཤད་ཆབ་ཏུ་འགྲོ་ཅིག་ལབ་སོང་ཨ། དེ་འདྲའི་ལབ་ཚར་དུས་སྒང་ལ་དེ་ག་རེ་ལབ་ན། ཁྱོད་རང་ལ་སྐད་ཆ་བཤད་ཡ་གི་གོ་སྐབས་རག་དུས་སྒང་ལ་ཁྱོད་རང་གིས་བཤད་ཡོད་མ་རེད། ད་ག་རང་ལ་མི་གིས་མཐོང་ཆུང་བཏང་ཚར་དུས་སྒང་ལ་མ་བི་ཡིན་པའི་གི་རྟགས་དེ་དེ་ནས་སྟོན་ཚར་བ་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། བཞུགས་ས་ཉི་འབུམ་ལ་སྐད་ཆ་བཤད་ཡ་གི་གོ་སྐབས་རག་དུས་སྒང་ལ་མཇིང་པ་ལ་ཁ་བཏགས་གྱོན་ཡ་བྱས་ནས་གང་ག་འགྲིག་ཐབས་བྱས་ནས་གཙང་མ་ཆགས་ཚར་བ་རེད། དེ་དུས་སྒང་ལ་ཁོ་གིས་བཤད་དགོས་ཀྱི་ཡོད་རེད། ཁོ་དེ་དུས་སྒང་ལ་བཤད་ཡོད་མ་རེད། དེ་རྗེས་ལ་ཁོ་གིས་ང་རྒྱ་གར་ནས་ཡར་ལོག་ནས་ཡོང་ནས་བཤད་ཀྱི་ཡིན་ལབ་སོང་། བཤད་སོང་བཤད་མ་སོང་། དེ་ག་རེ་ལབ་ན་དེ་མི་མང་མཐོང་ཆུང་རེད། ཧ་གོ་སོང་ཨ། ད་ཁོ་ལ་དྲང་བདེན་ཡོད་ལབ་པ་ཡིན་ན་རྩོད་དགོས་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཁོ་ཕྱི་དྲགས་ཡོད་མ་རེད། རྩོད་དགོས་ཀྱི་ཡོད་རེད། ཡིན་ནའི་དྲང་བདེན་རྩོད་སོང་རྩོད་མ་སོང་ཨ། ཡིན་ནའི་ངའི་སྤྱི་ཚོགས་ནང་ལ་ཡོང་ནས་བཤད་བསྡད་ཡ་དེ་ལ་དུས་དང་མཉམ་དུ་ངས་ཀྱི་བཤད་བསྡད་ཡ་དེ་རྟག་པར་རེ་ཞིག་ད་ག་བཤད་པ་ཡིན་ན་ཁྱོད་རང་ཚོ་ལབ་ཀྱི་རེད་བ། Same old same thing་ལབ་ཀྱི་རེད་བ། དེ་བྱས་ཙང་སྤྱི་ཚོགས་ནང་ལ་ག་འདྲའི་ག་འདྲའི་འགྲོ་གི་འདུག་དེ་ལ་དཔག་པའི་གི་ངས་འགྲོ་གི་འགྲོ་གི་བྱས་ནས་བཤད་ནས་ལོ་4་རྫོགས་ཀྱི་ཡོད་རེད། ལོ་4་དེ་ནང་ལོགས་ལ་ངས་བཤད་པ་དེ་ལ་བཤད་རེས་བྱས་ནས་ལབ་ནས་ཨ་ནི་ད་རིང་ཏག་ཏག་བསྡད་ཀྱི་འདུག་སང་ཉིན་ཏག་ཏག་བསྡད་ཀྱི་མི་འདུག་མདང་དགོང་ཁྱེད་རང་ཡག་པོ་ལབ་སོང་། ད་རིང་ཡག་པོ་ལབ་མ་སོང་ལབ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། དེ་གི་ཁྱོད་རང་ཚོ་བརྟན་པོ་བསྡད་ཀྱི་མེད་པ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། འོ་དེ་བྱས་ནས་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་། ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད་དང་བྱེད་ཀྱི་མེད། སྤྱི་ཚོགས་ནང་ལོགས་ལ་རྙོག་གླེང་སློང་མཁན་ཅིག་རག་སོང་ན་ཡུ་ཊུབ་གི་ཀོན་ཊེན་ནང་ལོགས་ལ་ཀོན་ཊེན་རེད་ལབ་ནས་ཁྱོད་ཚོ་གི་བལྟས་ནས་དགའ་རྟགས་དང་སབ་པོར་ཊི་དང་བྱེད་ཀྱི་རེད། རྒྱུག་ཡོང་གི་རེད་ཨ། ཨ་ནི་entire Tibetan is with Tibetan ཚེ་རིང་ལབ་ཡ་འགྲོ། Where is the entire Tibetan community? ག་པར་ཡོད་རེད། Tibetan entire community ཡོད་པ་ཡིན་ན་ད་རིང་བུད་མེད་བཙན་གཡེམ་སྒང་ལ་ལངས། ག་ལབ་ན་བུད་མེད་བཙན་གཡེམ་ཟེར་མཁན་དེ་ང་རང་ཚོ་མ་འོངས་པ་སོན་རྩ་གི་ཨ་མ་དེ་ཚོ་རེད། འདི་གི་སྒང་ལ་ལངས། འདི་གི་སྒང་ལ་ཁྱེད་རང་ཚོ་ཁྲིམས་བཟོས། འདི་གི་སྒང་ལ་ཁྱེད་རང་ཚོ་ཨ་ནི་མ་ཉེས་ཁ་གཡོག་བྱེད་མཁན་འདི་གི་རྩ་བ་དེ་འཇུ་དགོས་རེད་མ་གཏོགས། ད་ག་ཚོད་མདང་དགོང་གཅིག་ལབ་ཀྱི་འདུག་ད་རིང་གཅིག་ལབ་ཀྱི་འདུག་ལབ་ནས་འདི་ཆབ་སྲིད་ནག་པོ་ལབ་ན་ད་ག་རང་རེད། ཧ་གོ་སོང་། ཆབ་སྲིད་ནག་པོ་ཆབ་སྲིད་ནག་པོ་ལབ་ནས་ལྟ་བ་གཉིས་ལ་རིལ་ནས་ཨ་ནི་པད་སྐོར་འགྲེལ་ལོག་རྒྱག་གི་འདུག་ཨ། ཆབ་སྲིད་ནག་པོ་ལབ་ན་འོ་ད་ག་རང་རེད། འདི་ཚོ་ཁྱེད་རང་ཚོ་གི་ཟིན་ཐུབ་པ་བྱེད་དགོས་རེད། འདི་ཚོ་ཧ་གོ་བ་བྱེད་དགོས་རེད། ཁྱེད་རང་ཚོ་རྙོག་དྲ་འདུག་ལབ་ནས་རྙོག་དྲ་ལ་གདོང་ལེན་བྱས་བྱས་ནས་མི་རྫོགས་འགྲོ་གི་རེད། མི་ཤི་འགྲོ་གི་རེད། མི་སྐྱེ་བའི་རྗེས་ལ་ཤི་འགྲོ་གི་རེད། རྫོགས་འགྲོ་གི་རེད། ཡིན་ན་ཡང་རྙོག་དྲ་རྫོགས་ཀྱི་རེད་པས། རྫོགས་ཀྱི་མ་རེད། ག་ལབ་ན་མི་དེ་ཚོ་ཡོད་ཡོད་བར་དུ་དེ་རྙོག་དྲ་རྫོགས་ཀྱི་ཡོད་ར་མ་རེད། དེ་རྙོག་དྲ་གི་རྩ་བ་ཁོ་རང་མ་གཏུབ་ནས་གཡུག་བྱས་པ་ཡིན་ན་རྙོག་དྲ་ཡོད་མ་རེད། ད་ག་རང་ལ་འོ་ར་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རང་འཇགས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 ་བྱེད་ཡོང་གི་འདུག་ལབ་ཡ་དེ། ང་ཚོ་གི་རང་འཇགས་རང་འཇགས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་འགྲིག་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་འཛམ་བུ་གླིང་འགྱུར་བ་ཐེབས་ཀྱི་ཡོད་རེད། འཛམ་བུ་གླིང་དེ་འདྲའི་མགྱོགས་པོ་འཛམ་བུ་གླིང་གི་ཆབ་སྲིད་ལབ་ན་ཡང་དེ་འདྲའི་མགྱོགས་པོ་ཨ་ལོ་རྒྱག་འགྲོ་གི་ཡོད་རེད། ང་རང་ཚོ་གི་ཆབ་སྲིད་དེ་རང་འཇགས་རང་འཇགས་ད་ལྟ་ཡིན་ནའི་ཕ་གི་ག་ས་ཆུ་བཞི་སྒང་དྲུག་ལབ་ཡ་ལ་སོགས་པ་སྔོན་མ་ཆོལ་ཁ་13་ལབ་ཡ་ལ་སོགས་པ་ཨ་ནི་དེ་ནས་མ་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་སྒང་ནས་རྙོག་དྲ་དེ་ཚོ་འཁྱེར་ནས་ཡོང་ནས་སུ་ལ་ཕན་ཐོགས་ཀྱི་འདུག་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐྱེ་དམན་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་ནས་གསུངས་པ། ང་རང་ཚོ་དགོན་པ་ཁག་དེ་བ་ལ་གྲྭ་པ་དེ་ཚོ་ག་ཚོད་བློ་ཕམ་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། གྲྭ་པ་ཁ་ཤས་ཀྱིས་ཨེ་འདྲ་བྱས་ནས་འབུར་འཇོམས་བཏང་ཨེ་འདྲ་བྱས་སོང་ཨ། སྤྱོད་པ་ལོག་བྱས་སོང་ཨ། སྒོར་གཞས་འཁྲབ་ཀྱི་ཡིན་དང་འཁྲབ་ཀྱི་མེད་ག་ལ་གནས་སྟངས་སླེབས་སོང་ཨ། དེ་གང་ག་སླེབས་ནས་ཕན་ག་རེ་ཐོགས་ཡོད་རེད། ད་དུང་ཡིན་ནའི་ང་ཚོ་ལོ་རྗེས་མ་ལོ་5 ལོ་10་འདི་ཚོ་ཡ་དེ་འདྲ་རང་འགྲོ་གི་ཡིན་ལབ་པ་ཡིན་ན། འདི་ཁྱོད་རང་ཚོ་ལྟ། ང་མི་གཅིག་ལ་ཁྱད་པར་ཡོད་མ་རེད་ད། ངས་ཁྱོད་རང་ཚོ་ལ་སྔོན་མ་ཡང་ལབ་ཡིན། ད་ལྟ་ཡང་ལབ་ཀྱི་ཡོད། ང་མི་གཅིག་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། འདི་སྒང་ལ་ང་ནི་མི་ག་རེ་ཟ། ཇུས་གཏོགས་མེད་ས་ཇུས་གཏོགས་དང་attention seeker དང་content seeker དེ་འདྲ་མེད། དེ་ཡིན་དུས་སྒང་ལ་ང་རྟག་པར་རེ་ཞིག་སྤྱི་ཚོགས་ནང་སླེབས་ལབ་དགོས་ཡ་ཆགས་ཀྱི་མེད། ངས་བཤད་དགོས་ཡ་བཤད་ཡིན། ཉི་མ་དང་པོ་ནས་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་ཡིན། ཚར་ཚར་བ་རེད། ཁྱོད་རང་ཚོ་ལ་ཚིག་ལ་ཚིག་ལན་དགོས་ཀྱི་འདུག་གཏམ་ལ་གཏམ་ལན་ངས་བྱས་པ་ཡིན། ད་ག་ནང་བཞིན་ཁྱོད་རང་ཚོ་མང་པོ་ཅིག་ཡོང་ནས་ང་ལ་དགོངས་དག་ཐུགས་བདེན་ཞུ་ཚར་བ་རེད། ཁྱོད་རང་ཚོ་ཁ་ཤས་ཅིག་གིས་ལན་འདི་ནན་མ་འཁོད་ནས་ཁྱོད་རང་ཚོ་གི་YouTube channel གང་ག་མེད་པ་བཟོས་པ་རེད། ད་རིང་གི་སྡིངས་ཆ་ལ་ཁྱོད་རང་ཚོ་ཞེ་པོ་ཅིག་ཡག་པོ་ཡིན་མདོག་མདོག་ལབ་པ་ཡིན་ན་སྔ་ཕྱིན་ཅིག་རེད། ད་རིང་བལ་ཡུལ་ནང་ལོགས་ལ་ག་རེ་བྱུང་སོང་ཨ། འདི་ཁྱོད་རང་ཚོ་མཉམ་པོ་བྱུང་གི་རེད། འདི་བྱས་ནས་ད་ལྟ་རྫོགས་ཆེན་རིན་པོ་ཆེ་གིས་གསུང་གི་འདུག་ཨ། དེ། ངས་ལ་ལྟོས་ས་ད་རང་། རྫོགས་ཆེན་དཔོན་སློབ་རིན་པོ་ཆེ་གིས་གསུང་གི་འདུག་ཨ། Relax, live in the moment ལབ་ནས། ཁྱོད་རང་ཚོ་live in the moment བྱེད་ཀྱི་ཡོད་པས། ཁྱོད་རང་ཚོ་content རྐྱང་རྐྱང་འཚོལ་འགྲོ་གི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། ཧ་གོ་སོང་། འོ་དེ་འདྲས་བྱས་ཡོད་དུས་སྐབས་ལ་ང་relax བྱེད་ཐུབ་ངེས་ཅིག་ད། ང་དྲ་རྒྱ་ནང་ལ་ཐོན་མི་དགོས་ན་best ཡིན། ཧ་གོ་སོང་ཨ། དྲ་རྒྱ་ནང་ཐོན་དགོས་ཡ་དེ་ཁྱོད་རང་ཚོ་གིས་ང་ལ་སྐབས་རེ་སྐབས་རེ་སྨྱོན་པ་ལབ་ཡ་ལ་སོགས་པ། རྫུན་མ་བཤད་ཀྱི་འདུག་ལབ་ཡ་ལ་སོགས་པ། ཁྱོད་རང་ཚོ་གིས་ང་ལ་མ་ཉེས་ཁ་གཡོག་བྱས་པ་ལ་སོགས་པ། ང་Tibetan ཚེ་རིང་ལ་མིག་ཚ་གི་འདུག །Tibetan ཚེ་རིང་དང་A4World དེ་ཚོ་ལ་ང་མིག་ཚ་དགོས་ཡ་ཅིག་འདུག་གས། ཁོ་ཚོ་ལ་ངས་ཀྱི་ཕོན་བཏང་ནས་སྐད་ཆ་བཤད་ནས་དེ་འདྲས་ཡག་རེད་ད་དེ་འདྲས་མ་རེད་ད་ལབ་ནས་ངས་འདི་ག་ལབ་ནས་ཁོ་ཚོ་གོ་གི་ཡོད་མ་རེད། དེ་སྐྱེ་དམན་ལོ་40 ཞེ་གྲངས་དང་50་མ་ཟིན་གྱི་སྐྱེ་དམན་དེ་ཚོ་གི་འགྲོ་ནས་མི་སྒེར་སྤུ་གུ་ཆུང་བ་དེ་ཚོ་ལ་ཨ་ནི་bully གི་སྒང་ལ་འཛིང་ག་ཤོག་དང་ཨ་ནི་ཐང་སྟེང་ལ་བབས་ཤོག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ད་ག་རང་bully རེད། ཧ་གོ་གི་ཡོད་ན། ཆུང་བ་ལ་ང་ཚོ་གི་རྒན་པའི་གི་བསླབ་བྱ་རྒྱག་དགོས་ཀྱི་ཡོད་རེད། རྒན་པའི་གི་བདག་པོ་མ་རྒྱག་དུས་སྒང་ལ་ཨ་ནི་ཆུང་བ་དེ་ཚོ་དེ་འདྲས་ངར་ནས་སླེབས་ཀྱི་ཡོད་རེད། ཧ་གོ་སོང་ངས། ཁྱོད་རང་ཚོ་ནོར་བ་གི་བལྟས་པ་ཡིན་ན་ནོར་ས་གི་རྩ་བ་དེ་ག་བ་རེད་འདུག་དེ་བལྟ་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། Tibetan ཚེ་རིང་འདྲ་བོ་ཅིག་ཡིན་ན་མོ་རང་རང་bully རེད། སྤྱི་ཚོགས་ནང་ལ་ག་ཚོད་ལ་bully བྱས་ཚར་སོང་། ཁྱོད་རང་ཚོ་ལ་entertainment གི་རྣམ་པ་ལ་entertain ཆགས་ནས་ཁྱོད་རང་ཚོ་འགྲོ་ཡིན་པ། དེ་ག་ཚང་མ་ཡིན་ཚར་བ་རྗེས་ལ་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ང་ལ་སླེབས་ནས་ཁྱོད་རང་entire community is with Tibetan ཚེ་རིང་། ཨ་ནི་you are jealous with Tibetan ཚེ་རིང་ལབ་པ་ཡིན་ན། ཨ་ནི་ད་ང་ད་Tibetan ཚེ་རིང་ལ་jealous བྱེད་དགོས་རྩ་བ་ཉིད་ནས་མེད་ད་ལོ། Tibetan ཚེ་རིང་ལ་ང་jealous བྱེད་དགོས་རྩ་བ་ཉིད་ནས་མེད། མོས་ཀྱིས་སྡུག་ཅག་ཅིག་བྱས་ཡོད་རེད། དེ་ངས་ཁྲིམས་ལ་བཀལ་བཞག་ཡོད། དེ་དུས་དང་མཉམ་དུ་སླེབས་ཀྱི་རེད། དེ་སྐད་ཆ་ལོགས་ཀ་རེད། རེད་བ། དེ་མ་ཟད་བ། མི་ལ་ལབ་ཡག་གི་སྔོན་ལ་སོ་སོ་ཡི་མེ་ལོང་ལྟ་དགོས་རེད། མི་ལ་ལབ་ཡག་སྔོན་ལ་སོ་སོ་ཡག་པོ་ཡོང་དགོས་རེད་བ། སོ་སོ་གད་སྙིགས་ནང་བཞིན་བྱས་མི་ལ་ལབ་ག་འགྲོ་གི་ཡིན་ལབ་པ་ཡིན་ན་ཏག་ཏག་འགྲིག་གི་མ་རེད་བ། འོ་ད་ག་རང་ངས་སྤྱི་ཚོགས་ནང་བཤད་པ་ཡིན། ད་དུང་ཡིན་ནའི་ཁྱོད་རང་ཚོ་རེད་བ་རྒྱབ་དང་དཔུང་རིང་འགྲོ་གི་ཡོད་ན་ཁྱོད་ཚོ་ཐང་ཆད་ཀྱི་མི་འདུག་ན། ང་ད་བད་ཀོ་ར་ཁྱོད་རང་ཚོ་གི་བྱེད་སྟངས་སྐྱུག་བྲོ་བོ་དེ་ལ་ཐང་ཆད་ཚར་སོང་རེད་བ། ཨ་ནི་དེ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་མི་གང་ག་ལ་གོ་སྐབས་གཅིག་པ་སྤྲད་ཀྱི་མེད། ཨ་ནི་ཁྱོད་རང་ཚོ་གི་selective མི་དེ་ཚོ་གཅིག་པོ་སྤྱི་འཐུས་ནང་སླེབས་དགོས་ཡོད། ཕ་གི་གོ་གནས་སྒང་སླེབས་དགོས་ཡོད་ལབ་པ་ཡིན་ན་རང་འཇགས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 ་ཡིན་ག་རེད། དེ་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་རེད་བ། ངས་ནི་མིན་ང་ལངས་ཀྱི་ཡིན་ལབ་ཚར་ཡིན། ཨ་ནི་ང་མ་ལངས་རང་ལངས་འདྲ་བོ་ཅིག་རེད་བ། ང་རང་ཡང་ཚིག་ལ་གནས་དགོས་ཀྱི་རེད་བ། འོ་འདི་བྱས་ནི་མ་གཏོགས་གཞན་ང་ལ་ཐོབ། ཐོབ་ན་ཡང་ཁྱད་པར་མི་འདུག་མ་ཐོབ་ན་ཡང་ཁྱད་པར་མི་འདུག་ཐོབ་ན་ང་ལ་ལས་ཀ་ཅིག་ལས་ཐུབ་ཀྱི་རེད། ངས་ད་ལྟ་བར་དུ་སྤྱི་ཚོགས་ནང་བཤད་བསྡད་རྒྱུ་དེ་ངས་ཅིག་བྱེད་ཐུབ་ཀྱི་རེད་ལབ་ཡ་ཅིག་རེད། ཨ་ནི་མ་ཐོབ་ན་ཡང་ང་རང་མི་ཚེ་སྐྱེལ་འགྲོ་ཡ་ཡོད་རེད། ལས་ཀ་མང་པོ་དཔེ་བྱས་ཡོད་ང་ལ། ཧ་གོ་སོང་ཨ། དེ་ད་ག་རང་ཁྱེད་རང་ཚོ་གི་སཔོ་ཊི་གུ་རུབ་དེ་ཁྱེར་ནས་ཕོ་ལོ་ཝར་སི་དེ་ཁྱེར་ནས་སྐབས་རེ་སྐབས་རེ་ཕར་རྒྱུག་སྐབས་རེ་སྐབས་རེ་ཚུར་རྒྱུག་བྱེད་ལོ། ང་ལ་དེ་ཚོ་གང་ག་ལ་ཨེན་ཊར་ཊེན་བྱེད་ཡ་གི་དུས་ཚོད་མེད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་བཤད་ནས་སྤྱི་ཚོགས་ནང་ལོགས་ལ་གོ་བ་ཅིག་བྱས་ན་བསམ་ནས་ངས་བཤད་པ་ཡིན། ཁྱོད་རང་ཚོ་གོ་གི་མི་འདུག་ན། ཁྱོད་རང་ཚོ་གི་ལས་རྒྱུ་འབྲས་དེ་ཁྱོད་རང་ཚོ་གིས་འཁྱེར་གྱི་ཡོད་རེད། མཐའ་མ་བོད་དེ་རྒྱ་ཡི་འོག་ལ་ཤོར་ལབ་ནས་གུ་རུ་མ་ཅིག་གསུངས་ཡོད་རེད། དེ་ཁྱོད་རང་ཚོ་གིས་ག་ཚོད་མང་པོ་ག་ཚོད་ཅིག་བྱེད་ཀྱི་ཡིན་ལབ་ཡིན་ན་རེད་མེད་ན་རེད། འདི་ལ་ག་རེ་ཟ་གུ་རུ་མ་ཅིག་ལུང་བསྟན་བརྒྱབ་ནས་ཕུལ་སི་ཊོབ་བརྒྱབ་ཚར་བ་རེད། ད་ག་རང་རེད། ཡིན་ནའི་འདི་ལ་ད་རྒྱུ་འབྲས་ཅིག་ཐོན་ས་རེད་ལབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གུ་རུ་རིན་པོ་ཆེ་དངོས་སུ་སྐུ་ཤ་གླེན་པ་རྒྱལ་བ་རིན་པོ་ཆེ་ལགས་ལ་ཕེབས་ནས་རྒྱལ་བ་རིན་པོ་ཆེ་གིས་དུས་དང་མཉམ་དུ་གི་དཔག་ཚོད་ཀྱིས་ཨ་ནི་དབུ་མའི་ལམ་ལབ་ནས་བཏོན་པ་རེད། དེ་དབུ་མའི་ལམ་དེ་ཁྱོད་རང་ཚོ་གོ་གི་མི་འདུག་ཁྱོད་རང་ཚོ་དཔེ་ཁྲ་ཚ་པོ་ཡིན། ཨ་ནི་བད་ཀོ་ར་བལ་ཡུལ་ནང་ལོགས་ལ་བྱེད་རྒྱུ་ནང་བཞིན་ཁྱོད་ཚོ་བྱེད་ཐུབ་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་ང་རང་ཚོ་གི་འབའ་ར་སྒང་གི་མི་དེ་ད་ལྟ་བར་དུ་སྐྱོར་བཞག་རྒྱུ་ཆུ་བཞི་སྒང་དྲུག་ནང་ལ་དམག་རྒྱག་ནས་འགྲོ་ནས་སོ་སོ་གི་རང་སྲོག་བློས་བྱས་ནས་ང་ཚོ་མ་འོངས་པ་གི་སོན་རྩ་དེ་ཚོ་གསོས་ན། ང་ཚོ་གི་རིག་གཞུང་དེ་ཚོ་འཕེལ་ན། ང་ཚོ་གི་མི་དེ་ཚོ་འཕེལ་ན་བསམ་ཡས་དེ་ཚོ་གང་ག་ཨ་ནི་ཆུ་ནང་ལ་གཡུག་པ་རེད། ཧ་གོ་སོང་ཨ། འོ་དེ་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ནའི་ཡང་ཨ་ནི་དབུ་མའི་ལམ་འགོ་ཚུགས་ཀྱི་མི་འདུག་དབུ་མའི་ལམ་ལ་དགག་པ་གི་སྐད་ཆ་དང་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ལྟ་བ་གི་སྐད་ཆ་བཤད། དེ་དཀྲུག་བསམ་མི་ཆུང་ཏིག་ལེ་འདྲ་བོ་ཅིག་ཡིན་པ་ཡིན་ན་རོ། ཁོ་ལ་ལྟ་བ་ལབ་ནས་ཁོ་ལ་ལྟ་བ་ཁོ་རང་ཡོད་མ་རེད་ད། ཁོ་ལ་ཆབ་སྲིད་ངོ་ཁོ་རང་ཤེས་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་ལྟ་གྲུབ་ཁོ་རང་ཡོད་མ་རེད་ཁོ་ལ། གཏོར་མ་གཏམ་ཚོད་ལུང་རྟོགས་ཅིག་ད་མིན། ཆབ་སྲིད་ཀྱི་ལྟ་བ་ལབ་ནས་ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ནག་པོ་ཅིག་བཙལ་ནས་ཁོ་རང་ཚོ་གི་ལྟ་བ་ཅིག་རྐང་བཙུགས་ནས། མི་གི་དགག་པ་རྒྱག་གི་རྒྱག་གི་ལས་ད་འདོད་ཡིན་ནས་དགག་པ་ལ་གཏམ་ལ་གཏམ་ལན་དང་ཚིག་ལ་ཚིག་ལན་མེད་ནས་ད་འདོད་ཡིན་ནས་ཛ་བར་ཛ་སྟི་བསྡད་ཀྱི་ཡོད་རེད་རོ། ཧ་མ་གོ་བཞིན་དུ་བསྡད་ཀྱི་ཡོད་རེད། ཧ་གོ་གི་འདུག་དང་མི་འདུག་དེ་ད་རིང་མཐོང་སོང་ཨ། བུད་མེད་ཚོགས་པ་གི་བཟོ་ལྟ་དེ་ག་བ་སླེབས་འདུག་ཁོ་རང་ཚོ་གི་འཚང་ཁ་བརྒྱབ་ནས་ས་ཁེ་ན་ཌ་ནས་ནིའུ་ཡོག་ནང་ལོགས་ལ་འཚང་ཁ་བརྒྱབ་ནས་བུད་མེད་ཚོགས་པ་གི་བཟོ་ལྟ་དེ་ག་རེ་ཆགས་འདུག་རོ། ང་རང་ཚོ་གི་བོད་མི་སྒྲིག་འཛུགས་དེ་དེ་འདྲ་བཟོས་ཡིན་པས། ཁྱེད་རང་ཚོར་དྲི་བ་ཡིན། འདི་ཚང་མ་ཡིན་ཚར་བའི་རྗེས་ལ་གཏོར་མ་གཏམ་ཚུལ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་གི་ཆབ་སྲིད་ནག་པོ་ཅིག་ཡོད་རེད། རྒྱ་མི་གི་རྒྱུག་ཁྱི་བྱེད་བསྡད་ཀྱི་ཡོད་རེད། མི་ཁོ་འདྲ་བོ་ཅིག་ཡིན་པ་ཡིན་ན། སྟོང་པ་སྟོང་རྐྱང་རེད། གལ་སྐུ་ཅིག་ཤེས་ཀྱི་ཡོད་མ་རེད། བཱས་གཅིག་ལབ་ཀྱི་འདུག་ལ་འདི་གང་ལ་འདི་ལ་ཅེ་ལེན་ཇི་གི་རྣམ་པ། ཁོ་དང་ཊི་བེ་ཊན་ཚེ་རིང་དང་ཨེ་ཕོ་བོལ་དང་འདི་ཚོ་གཅིག་པ་གཅིག་རྐྱང་རེད། སོ་སོ་གཅིག་པོ་བསམ་བློ་གཏོང་གི་ཡོད་རེད་མ་གཏོགས་དངོས་གནས་སྤྱི་ཚོགས་ནང་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། འདི་ཚོ་དྲན་གྱི་ག་འདྲས་རེད་ལབ་པ་ཡིན་ན། ཚང་མ་བཞག་ནས་ང་བེ་སི་ཊི། ཨ་ནི་ཊི་བེ་ཊན་ཚེ་རིང་གིས་ལབ་ཀྱི་འདུག I'm a one man, one woman army འདྲ་བོ་ཅིག་ལབ་ཀྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་བཤད་ནས་ཨ་ནི་མི་གི་བར་ནས་མེ་བཙའ་སྤར་དུས་སྒང་ལ་ཨ་ནི་སྤར་སྐད་ལངས་ནས་ཨ་ནི་བཤད་ནས་འགྲོ་བསྡད་མཁན་དེ་འདྲ་ཁོ་རང་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཁོ་རང་ཚོ་ལ་ཆབ་སྲིད་ཀྱི་སྒང་ལ། ཆབ་སྲིད་ལ་ག་ལབ་དགོས་རེད། མི་ལ་གོ་རྟོགས་སྤེལ་ཡ་དང་གོ་རྟོགས་སད་ཡ་གི་རྣམ་པ་ཅིག་ཅི་ཡོད་མ་རེད། ཁོ་རང་ཚོ་གང་ག་ཀོན་ཊེན་ཊི་སི་ཀར་རེད། ཧ་གོ་སོང་ཨ། ཀོན་ཊེན་ཊི་རྐྱང་རྐྱང་འཚོལ་འགྲོ་དེ་ཨ་ནི་ཀོན་ཊེན་ཊི་ག་འདི་ཡག་པོ་འགྲོ་གི་འདུག་འོ་དེ་སྒང་ལ་གཅིག་པོ་བཤད་འགྲོ་དེ་ངས་དེ་མི་དེ་ཚོ་རེད། སོ་སོ་བ་གི་རྒྱང་སོ་སོ་ལ་མིང་གྲབས་ཆ་ར་བོ་ཅིག་རག་གི་རེད། འོ་དེ་ཁྱེར་ནས་འགྲོ་དེ་ངས་དེ་འདྲ་རེད་མ་གཏོགས་ཁོ་ཚོ་ལ་ལྟ་བ་ལྟ་གྲུབ་ཀྱི་མི་ཁོ་རང་མ་རེད། ཆབ་སྲིད་ཀྱི་མི་ཁོ་རང་མ་རེད། སྟོང་པ་སྟོང་རྐྱང་རེད། འོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི། སྐད་ཆ་དེ་འདྲས་ཅིག་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལས་བྱེད་བ། དེ་ཁྱེད་རང་ཚོ་བསམ་བློ་བཏང་ཨ་ནི། དཀྲུག་བསམ་ཁྱེད་རང་སེམས་ཁྲལ་ཅི་བྱེད་དགོས་མ་རེད་ལོ། ང་རོ་བ། སྤྱི་འཐུས་ནང་ལ་མི་མང་གིས་བླང་གི་ཡིན་ལབ་པ་ཡིན་ན་ཡག་ཤོས་རེད། ཁྱེད་རང་གིས་ལབ་ཀྱི་འདུག་ཨ། མི་མང་གིས་བླང་གི་ཡོད། མི་མང་གིས་ཆུ་གིས་བླངས་ན་ཡག་པོ་ཡོད་མ་རེད་ལབ་ཀྱི་འདུག་ད་གལ་སྲིད་མི་མང་གིས་བླང་གི་ཡོད་ན་མི་མང་ཐུགས་རྗེ་ཆེ་ལབ་ཡ་ཡིན་རོ། ཨ་ནི། དེ་མ་ཟད་རོ། ང་ཡིན་གཅིག་མིན་གཅིག་ཐོབ་དགོས་ཡོད་ལ་ང་འདི་ལ་བི་ལིབ་བྱེད་ཀྱི་མེད། རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་གསུངས་ཡོད་རེད། ཁྱོད་རང་། ག་ས་ང་ལ་འདི་དགོས་ཡོད་ལ་ད་ག་རང་ལ་མ་འགྲོ་བ་བྱས། ཁྱོད་རང་ལས་ཀ་ཡག་པོ་བྱེད་ནས་འགྲོ་དང་ཞར་དང་ཞོར་ལ་ཁྱོད་རང་གིས་བྱེད་ཐུབ་ཡ་དེ་ད་ག་རང་ལ་ཕན་གྱི་ཡོད་རེད་མ་གཏོགས་ཡིན་གཅིག་མིན་གཅིག་ཕ་གིར་སླེབས་ཡ་དེ་གལ་ཆེན་པོ་མ་རེད་ལབ་གསུངས་ཡོད་རེད། ད་ག་ནང་བཞིན་ངས་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བཤད་བསྡད་ཡ་དེ་སྤྱི་ཚོགས་ནང་ལ་གོ་བ་སྤེལ་ཡོད། སྤེལ་པ་དེ་ནང་ལོགས་ལ་ཨ་ནི་ད་ག་རང་ལ་ངེད་ཀྱི་ལས་ཀ་དེ་འགྲུབ་ཡོད་བསམ་གྱི་འདུག་ང་ཡང་རྟག་པར་རེ་ཞིག་དེ་འདྲས་རྐང་བཙུགས་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ལབ་ཡོད་རེད། གང་ག་ཁ་བརྡར་ནས་ཆོ་མི་འདུག་ལབ་ཀྱི་ལབ་ཀྱི་ལ་ང་ད་འདོད་ཡིན་ནས་ཁ་བརྡར་ནས་བསྡད་དགའ་བོ་མེད། ད་རིང་བལ་ཡུལ་ནང་ལོགས་ལ་བྱུང་བཞག་པའི་གི་གནས་སྟངས་དེ་མཐོང་ནས་ཨོ་ཝར་ཨོལ་སྡོམ་རྩིས་བརྒྱབ་ནས་བལྟས་པ་ཡིན་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལ་དེ་འདྲས་ཅིག་དགོས་ཀྱི་འདུག་དང་མི་འདུག་ལབ་ནས་དེ་ང་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། དེ་བྱས་རེད། ད་རིང་གི་ཉིན་མོ་ལ་ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ད་དུས་ཡིན་ན་ཡང་དེ་འདྲས་རང་བྱས་ནས་འགྲོ་གི་ཡིན། གསན་གྱི་འདུག་མི་མང་། ངས་ད་ཕོན་ཅིག་སླེབས་སོང་ཨ། གསན་གྱི་འདུག་པས། ང་ལ་སའིན་ཅིག་སྤྲོད་དང་། སའིན་ཅིག་སྤྲོད་དང་མི་མང་། ཧེ་ལོ་མི་མང་སའིན་སྤྲོད་དང་། མི་མང་གོ་གི་འདུག་བས། ཨོ་ཁེ། སོ་དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་རོགས། ང་ཚོ་སྤྱི་ཚོགས་མཉམ་དུ་ག་རེ་བྱེད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་མི་འདུག་ངས་ལབ་ཡ་དེ་ཐོབ་ཐང་དེ་འདྲ་མཉམ་ཚང་མ་ལ་སྤྲད་དགོས་ཀྱི་ཡོད་ལབ་ཡིན་མ་གཏོགས་ང་གཅིག་པུ་ལངས་ཀྱི་ཡིན་ལབ་ནི་ལབ་མེད། ང་རང་རང་ཐོབ་དགོས་ཡོད་ངས་ལབ་མེད། དེ་བྱས་ནས་གང་མང་མང་ལངས་རོགས་བྱེད་ཨ། ཀམ་པི་ཊི་ཤན་ཊཕ་ཡོད་ན་ཡག་པོ་ཡོད་རེད། དེ་སྡིངས་ཆ་ཀེམ་པེན་འདི་ཚོ་ཡོད་མི་འདུག་ཚོགས་པ་ཚོགས་གཙོ་ཁག་ནས་བྱས་པའི་ལས་ད་ག་ལ་སོ་སོ་གི་རྒྱབ་སྐྱོར་ད་རྒྱབ་སྐྱོར་རེད། དེ་ཡིན་ན་ཡང་སོ་སོ་གི་འགྲོ་སོང་བཏང་ནས་ང་ཚོ་འདི་རྐུབ་བཀྱག་སྒང་ལ་སླེབས་ནས་གླ་ཆ་ཡང་ཞེ་དྲག་མེད་ལབ་ཀྱི་ཡོད་རེད། སྲིད་སྐྱོང་ལ་སྲིད་ཟུར་བློ་བཟང་སེང་གེ་གིས་ལབ་ཀྱི་ཡོད་རེད། སྲིད་སྐྱོང་ཆགས་ནས་གླ་ཆ་ཞེ་དྲག་མེད་ལབ་ཀྱི་ཡོད་རེད། དེ་འདྲའི་ལབ་ཚར་བའི་རྗེས་ལ་ད་དུང་ཡིན་ནའི་འགྲོ་སོང་མང་པོ་ཅིག་བཏང་ནས་ཀེམ་པེན་བྱས་པ་ཡིན་ན་དེ་དངོས་གནས་ཟ་ཡ་བཏུང་ཡ་ཞེ་པོ་ཅིག་རག་གི་ཡོད་རེད་བསམ་བསམ་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་དེ་ཡིན་དུས་སྒང་ལ་དྲང་པོ་བཤད་ང་ལ་ནི་མེད་ཀེམ་པེན་བྱེད་ཀྱི་པེ་ཤ་མེད་ད། ད་ལྟ་བར་དུ་དུས་ཚོད་ནང་བཏང་ནས་ངས་སྤྱི་ཚོགས་འདི་གི་སྒང་ལ་སྡིངས་ཆ་འདི་སྒང་ལ་ངས་ཀྱི་དུས་ཚོད་བཏང་ནས། ང་རང་གིས་དཔྱད་ཞིབ་བྱས་ནས་བཤད་བཞག་རྒྱུ་དེ་ད་ག་རང་ངེད་ཀྱི་དཔལ་འབྱོར་ཡིན་ད། ཧ་གོ་སོང་ཨ། དེ་བྱས་ནས་ང་དེ་པེ་ཤ་མང་པོ་ཅིག་འཁྱེར་ནས་ཀེམ་པེན་བྱེད་ག་ཡར་ཡར་རྒྱུག་མར་མར་རྒྱུག་ང་འདི་བྱེད་ཀྱི་ང་ལ་དཔལ་འབྱོར་ཡང་མེད། ང་འདི་བྱེད་ཀྱི་མེད། འདི་མི་མང་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་། ཧ་གོ་སོང་ཨ། འོ་འདི་ཅིག་ལབ་ཡ་ཡིན། ད་ད་རིང་གི་ཉིན་མོ་ལ་ང་རང་ཚོ་ད་ལྟ་གྲོས་ཚོགས་ཆ་ཚུགས་བསྡད་ཡོད་རེད། དང་པོ་ནས་ཕྱིན་གྲོས་ཚོགས་འགོ་བཙུགས་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ལོ་16་དང་17་དང་དེ་ཊི་བེ་ཊན་ཚེ་རིང་གི་འོག་ལ་ཁྱོད་རང་ཚོ་ཀ་མེན་ཊི་འགྲོ་བསྡད་མཁན། ཀོན་ཊེན་ཊི་རྐྱང་རྐྱང་ལྟ་འགྲོ་བསྡད་མཁན། ཨེན་ཊར་ཊེན་ཆགས་འགྲོ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ག་ཚོད་ཀྱི་སྤྱི་ཚོགས་ནང་དོ་སྣང་བྱེད་ཀྱི་ཡོད། གྲོས་ཚོགས་ག་ཚོད་ཀྱི་ལྟ་གི་ཡོད། དེ་གང་ག་ལ་དོ་སྣང་མེད་ཚར་བའི་རྗེས་ལ་ཁྱོད་རང་ཚོ་ཀོན་ཊེན་ཊི་རྐྱང་རྐྱང་ལྟ་ནས་ང་རྒྱབ་སྐྱོར་ཡོད་དང་རྒྱབ་སྐྱོར་མེད། Entire Tibetan community is with Tibetan ཚེ་རིང་ལབ་པ་ཡིན་ན་ཨ་ནི་ཁྱོད་རང་ཚོ་ཞབས་འདྲེན་རེད། ངོ་ཚ་བོ་རེད། ཧ་གོ་སོང་ཨ། སོ་སོ་གི་ལས་རྒྱུ་འབྲས་དེ་ཁྱོད་རང་ཚོ་སོ་སོ་གི་བཟོ་གི་ཡོད་རེད་ལབ་ནས་ལབ་དགོས་དེ་ད་ག་རང་ཡིན། ཧ་གོ་སོང་ཨ། ག་ཅི་ལབ་ན་ཁྱོད་རང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་འགོ་ཚུགས་དགོས་ཡ་དེ་འགོ་མ་ཚུགས་ནས་ར་ལངས་ཆ་ལངས་བྱས་ནས་འགྲོ་གི་ཡོད་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་དེ་ནང་དཀའ་ངལ་འདུག་སླེབས་ཀྱི་ཡོད་རེད། ང་རང་ཚོ་གི་བོད་པའི་སྤུ་གུ་ན་གཞོན་ལོ་ཆུང་བ་དེ་ཚོ་ད་ཁྲག་ཚ་རླུང་འབར་ནས་ཨ་ནི་གཅིག་གིས་གཅིག་ལ་ཐུབ་ཚོད་བཏང་གི་འདུག་གཅིག་གིས་གཅིག་ལ་འབར་ཉོག་རྒྱག་གི་འདུག་ལབ་པ་ཡིན་ན་དེ་ཚོ་གང་ག་ཆགས་ས་དེ་དེ་ནས་ཆགས་ཀྱི་ཡོད་རེད། ཁ་ན་ནི་ཁྱོད་རང་ཚོ་གི་རང་བཟོས་བཞག་རྒྱུ་ཆང་བཙོག་པ་དེ་རེད། དེ་ཁྱོད་རང་ཚོ་གི་རང་བཏུང་དགོས་ཀྱི་རེད་མ་གཏོགས་བྱེད་ཐབས་ཡོད་མ་རེད། ང་མི་གཅིག་ལ་ཁྱད་པར་ཅི་བཟོ་གི་མ་རེད། ཨོ་ཁེ། ཨ་ནི་ང་འདི་སྐྱེ་དམན་འདི་འདྲའི་ཐེབས་ཆག་སྐྱེ་དམན་སྐྱོ་པོ་དེ་འདྲས་ལ་ང་མིག་ཚ་དགོས་ཡ་གི་སྐད་ཆ་རྩ་བ་ཉིད་ནས་མེད། ཧ་གོ་སོང་ཨ། འོ་འདི་ཅིག་བཤད་ཡིན། འདི་མཉམ་དུ་ཁྱོད་རང་ཚོ་གི་ཁོང་ཚོ་གི་ཀོན་ཊེན་ཊི་ལ་ཀོན་ཊེན་ཊི་ཀོན་ཊེན་ཊི་ལ་ཀོན་ཊེན་ཊི་བཟོས་ནས་འགྲོ་བསྡད་རྒྱུ་འདི་ལ་གཅིག་པོ་མ་ལྟ་བ་བྱས། དངོས་ཡོད་གནས་ཚུལ་སྤྱི་ཚོགས་ནང་ལ་དོ་སྣང་ཡོད། སྤྱི་ཚོགས་ནང་ལ་འགོ་ཚུགས་ཀྱི་ཡིན་ལབ་ན་དེ་ང་ཡག་པོ་བྱས་ནས་གཏིང་ཟབ་པོ་ནས་ལྟ་དགོས་ཀྱི་ཡོད་རེད། ཁ་སང་ཕ་གི་ཧྥ་རན་སི་ནང་ལོགས་པེ་རིས་ནང་ལོགས་ལ་སྐྱེ་དམན་བུ་མོ་གཅིག་ལ་རྐུབ་ལ་ལག་པ་འཐམས་སོང་ལབ་ཡ་འདི་སྒང་ལ་ཁྱོད་རང་ཚོ་ག་ཚོད་ཀྱི་དོ་སྣང་བྱས་ཡིན་པས། དེ་ཡས་བུ་ལི་རང་རེད་ད། ཧ་གོ་སོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། བུ་མོ་གཅིག་གི་རྐུབ་ལ་བུ་དེ་གི་ལག་པ་འཐམས་པ་མ་ཟད་ད་འདི་བུ་དེ་གི་ག་ལ་འོ་རེད། ཁྱོད་རང་བོ་ལ་སུས་ལག་པ་འཐམ་གྱི་རེད་སྐད་གཏོང་ཉན་ཡ་ལ་ལབ་ཡ་དེ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ཧ་གོ་སོང་ཨ། དེ་ཕྱོགས་གཅིག་ནས་མི་ལ་ཌི་སི་ཀི་རིབ་ཤན་བྱེད་རྒྱུ་ཅིག་རེད། ཕྱོགས་གཅིག་ནས་མི་ལ་ལག་པ་འཐམ་རྒྱུ་ཅིག་རེད། དེ་ཚོ་གང་ག་བུ་ལི་ཧེ་ར་སི་མེན་ཊི་རང་ནང་ཚུད་ཀྱི་ཡོད་རེད་ད། ཧ་གོ་སོང་ཨ། འོ་དེ་ཚོ་སྒང་ལ་ཁྱོད་རང་ཚོ་ག་ཚོད་ཀྱི་སྐད་ཆ་བཤད་ཡིན་པས། དེ་ཚོ་སྒང་ལ་ཁྱོད་རང་ཚོ་གི་ག་ཚོད་ཀྱི་དོ་སྣང་བྱས་ཡིན་པས། ཁྱོད་རང་ཚོ་སེ་ལེག་ཊིབ་ལབ་ཀྱི་ཡིན། སེ་ལེག་ཊིབ་ཉན་གྱི་ཡིན་ལབ་ནས་རྟག་པར་རེ་བཤད་འདྲི་རྒྱུག་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན། ཧ་གོ་སོང་ཨ། འོ་དེ་ཅིག་ལབ་ཡ་ཡིན། ཨ་ནི་ཊི་བེ་ཊན་ཊོག་ཁྱེད་རང་ཡིན་གཅིག་མིན་གཅིག་ཨབ་ལོཌ་བྱེད་ཚར་བ་རྗེས་ལ་ཏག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 ་ཨབ་ལོཌ་བྱེད་རོགས་གྱིས། ང་དང་པོ་ཉི་མ་ཉིན་གང་སྒུག་བསྡད་པ་ཡིན། ཁྱེད་རང་གིས་ངེད་ཀྱི་གར་ས་འདི་གི་ངེད་ཀྱི་ལའིབ་དེ་ཨབ་ལོཌ་བྱེད་ཀྱི་རེད་ལབ་ནི། ཡིན་ནའི་ཁྱེད་རང་གིས་ད་ལྟ་ལས་བྱས་མི་འདུག་རོ། ཨ་འདི་འདྲས་ཡིན་རྒྱུ་ད་ཁྱེད་རང་གིས་རྐང་བཙུགས་ནས་མ་བསྟན་པ་ཨེ་འདྲས་ད་ཡིན་གྱི་མ་རེད། ཁྱེད་རང་ལ་ཁོམ་ཡོད་ཀྱི་མ་རེད། ཡིན་ནའི་ག་རེ་རེད་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མིས་ཨིན་ཕོར་མེ་ཤན་ལབ་ཡ་ཅིག་ཆགས་ཀྱི་འདུག་ལབ་པ་ཡིན་ན་ཨེ་འདྲས་ཆགས་ཀྱི་ཡོད་རེད་ད། སྐད་ཆ་ཕྱེད་ཀ་སྟོན་ཕྱེད་ཀ་སྟོན་ཡ་གི་དུས་ཚོད་མ་རག་ཨེ་འདྲས་བྱེད་དུས་སྒང་ལ་ཡ་མེད་ན་སྟོན་ཚར་བའི་རྗེས་ལ་ཆ་ཅིག་སྟོན་དགོས་ཀྱི་ཡོད་རེད། དེ་ཡ་ཌེ་ཌི་ཀེ་ཤན་ཅིག་རེད་ད། ཧ་གོ་སོང་ཨ། དེ་ཡ་ང་ཚོ་གི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་ཚར་བའི་རྗེས་ལ། སྤུས་དག་ཡག་པོ་ཅིག་ཞུ་དགོས་ཀྱི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཚར་བའི་རྗེས་ལ་བརྟན་བཞུགས་དེ་སྤུས་དག་ཡག་པོ་ཅིག་ཕུལ་དགོས་ཀྱི་ཡོད་རེད་མ་གཏོགས་ཡིན་ལ་མིན་ལ་བྱས་ཡོད་དུས་སྒང་ལ་ཨ་ནི་དམ་ཚིག་འཁྲུག་ན་དེར་འཁྲུག་གི་ཡོད་རེད། ང་ཚོ་གི་ལས་ཀ་འཐུས་ཤོར་ཤོར་བ་ཡིན་ནའི་དེ་ལ་ཡང་དམ་ཚིག་འཁྲུག་གི་ཡོད་རེད། དེ་དེ་ངས་གོ་བ་དེ་གྲོས་ཚོགས་ནང་གི་སྤྱི་འཐུས་དེ་ཚོ་ལ་ཡང་ཡིན། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་བྱང་ང་བྱུང་ངེས་དང་ཨ་ནི་དེ་བི་ཌི་ཡོ་ཕར་བརྒྱུད་སྐུལ་བྱེད་ཚུར་བརྒྱུད་སྐུལ་བྱེད་བརྒྱུད་སྐུལ་བྱེད་ཚར་བའི་རྗེས་ལ་བྱེད་རྐྱང་བྱེད་དགོས་ཀྱི་ཡོད་རེད། ཡང་མིན་ན་བྱེད་རྒྱུ་བཞག་དགོས་ཀྱི་ཡོད་རེད། སོ་སོ་གི་ལྟ་བ་ལངས་ཕྱོགས་དེ་འདི་འདྲ་བོ་ཅིག་ཡིན་ལབ་པ་ཡིན་ན་དེ་བརྒྱུད་སྐུལ་བྱས་ན་བྱེད་རྐྱང་བྱེད་དགོས་ཀྱི་ཡོད་རེད། དེ་དེ་འདྲས་མ་བྱེད་ཡིན་ཙང་ཡག་པོ་བཤད་ཀྱི་འདུག་ལབ་ནས་དགའ་རྟགས་འདྲ་བོ་ཅིག་བཏང་ཨ་ནི་ཡང་སང་ཉིན་གནངས་ཉིན་བེད་ཀོ་ར་ག་ལབ་དགོས་རེད། ཨག་ས་རྟ་ལས་མགྱོགས་ག་ལབ་ཡ་འདྲ་བོ་ཅིག་བྱས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། སྐབས་གཅིག་ལ་ནི་ཞེ་པོ་ཅིག་སྤྱི་ཚོགས་ནང་བྱེད་ཀྱི་ཡོད་མདོག་མདོག་བྱས་ནས་སྟོན་ཀ་བྱས། སྐབས་གཅིག་ལ་ནི་མེད་གྲང་ཚ་རི་བསྡད་ཀྱི་འོང་དེ་བྱས་ནས་འགྲིག་གི་ཡོད་མ་རེད་ད། ཧ་གོ་སོང་ཨ། ང་ཡིན་ནའི་ངས་ཁ་སང་ཡང་ལབ་པ་ཡིན། ང་ཡང་ཐང་ཆད་སོང་། ད་ད་རིང་གོ་སྐབས་ཅིག་རག་པ་ཡིན་ན་ཅིག་བྱས་ན། གོ་སྐབས་ཅིག་རག་པ་ཡིན་ན་ཅིག་བྱེད་ཀྱི་ཡིན་རོ། དེ་བྱེད་བཅུག་ན་ར་ད་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་གདོང་ངེ་བོ་དེ་འདྲས་རྐྱང་རྐྱང་སླེབས་པ་ཡིན་ན་ ང་ཚོ་ལས་ཀ་ཡང་ལས་བཅུག་གི་མ་རེད། སྐད་ཆ་འདི་རེད། ཧ་གོ་སོང་ཨ། གཞན་སྲིད་སྐྱོང་སྤེན་པ་ཚེ་རིང་ལ་བཀའ་བློན་བླངས་བཅུག་ཡོད་མ་རེད། ད་ག་ནང་བཞིན་སྤྱི་འཐུས་ཁག་ཅིག་གིས་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་སྤྱི་འཐུས་ཁག་ཅིག་གིས་དགག་པ་རྐྱང་རྐྱང་བརྒྱབ་བསྡད་པ་རེད། དེ་འདྲ་བྱས་ནི་ཡར་རྒྱས་འགྲོ་གི་ཡོད་མ་རེད། དེ་ཡིན་ཙང་སྤྱི་འཐུས་གཅིག་དང་གཉིས་ཡག་པོ་བདམས་ནས་འགྲིག་གི་ཡོད་མ་རེད། སྤྱི་འཐུས་45་གི་45་གང་ག་ཡག་པོ་ཅིག་བདམས་དགོས་ཡ་གི་ཁྱེད་རང་ཚོ་གི་འབད་བརྩོན་བྱེད་རོགས་བྱེད། དེ་དངོས་གནས་ངས་ཀྱི་སྤྱི་ཚོགས་ལ་ཤ་ཚ་དང་སྙིང་རྗེ་གི་ངང་ནས་ངས་བཤད་ཀྱི་ཡོད། ཁྱེད་རང་ཚོ་ཚང་མ་ལ་འགན་ཡོད་རེད། འགན་དེ་བཞེས་དགོས་རེད་མ་གཏོགས་ག་དུས་ཡིན་ནའི་ང་དགའ་གི་འདུག་དང་དགའ་གི་མི་འདུག་ཚང་མ་ང་ང་ང་ལབ་ནས་ལྷག་བསམ་དཀྲུག་བསམ་ནང་བཞིན་བྱས་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོས་ཀྱི་སྐད་ཆ་དེ་ག་དུས་ཡིན་ནའི་ཁོ་ལ་སྟབས་བདེ་ན་ཨ་ནི་ཚང་མ་འགྲིག་གི་ཡོད། ཁོ་རང་གི་བྷ་བལ་འཛམ་བུ་གླིང་འདི་ནང་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་ཙང་འགྲིག་གི་ཡོད་མ་རེད། དེ་བྱས་ནས་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་། ཧ་གོ་སོང་ཨ། ད་རུང་ལས་ཐུགས་རྗེ་གནང་། ཨ་ནི་གང་མང་མང་བཀྲམ་རོགས་གྱིས། ཨོ་ཀེ། འོ་དེ་ལས། ཨ་ནི་Tibetan Talk དེ་ལས་ཁྱོད་རང་ཚོ་གི་མི་སྒེར་འོག་ནས་མཆན་རྒྱག་ནས་བྲིས་རོགས་གྱིས། ཁྱོད་རང་གི་ཆུ་སྐྱིད་ཀྱི་ལའིབ་དེ་བླུགས་ལབ་ནས་ཁ་སང་ངས་ཅིག་བཤད་བཞག་ཡོད། འབྲས་སྤུངས་བློ་གསལ་གླིང་གི་དགོན་པ་ངག་དབང་བློ་བཟང་ལགས་ངས་བླ་རྒན་འདི་གི་སྒང་ལ་དེ་དེ་བླུགས་དང་དེ་ནང་ལོགས་ལ་ངས་ཀྱི་བུད་མེད་ཚོགས་པ་དང་Tibetan ཚེ་རིང་དང་ཁོ་རང་ཚོ་གི་སྒང་ལ་གང་ཚར་བཤད་ཡོད། དེ་འདྲའི་བྱས་ནས་མི་ལ་དུས་དང་མཉམ་དུ་མཉམ་དུ་མེ་སེ་ཇི་དེ་མ་སླེབས་དུས་སྒང་ལ་ཨ་ནི་མི་དེ་ཚོ་གི་མི་དེ་གང་བྱུང་མང་བྱུང་བཤད་བཞག་གི་རེད། དེ་གང་བྱུང་མང་བྱུང་བཤད་བཞག་དུས་སྒང་ལ་སྟབས་བདེ་གི་ཡོད་མ་རེད། ད་ད་རིང་མཐོང་སོང་བ། འཛམ་བུ་གླིང་གང་ག་སོ་ཤལ་མི་ཌི་ཡ་སྒང་འགྲོ་གི་ཡོད་རེད་ད། འཛམ་བུ་གླིང་གང་ག་སོ་ཤལ་མི་ཌི་ཡ་སྒང་འགྲོ་ཡོད་དུས་སྒང་ལ་ཨ་ནི་སྡུག་ཅག་དེ་ཡག་པོ་རེད་ལབ་ནས་ཁྱོད་རང་ཚོ་གི་ཀ་མེན་བྲིས་དགའ་རྟགས་བྱས་བྱས་འགྲོ་བ་ཡིན་ན་ཨ་ནི་དེ་གནས་སྐབས་རིང་ང་ཅིག་ལ་རེད། གནས་སྐབས་རིང་ང་ཅིག་ལ་རེད་མ་གཏོགས་དེ་ལས་རྒྱུ་འབྲས་དེ་ཁྱོད་རང་ཚོ་སོ་སོ་གི་འཁྱེར་གྱི་ཡོད་རེད། འོ་དེ་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་། ཧ་གོ་སོང་ཨ། ངས་གི་ག་རེ་ཟ། པུ་ལིས་ལ་རྩིས་སྤྲད་དགོས་ཡ་སྤྲད་ཡིན། ཁྲིམས་ལ་རྩིས་སྤྲད་དགོས་ཡ་སྤྲད་ཡིན། ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་ལབ་ནས་ཡུལ་ད་ག་རང་གི་སྒང་ལ་ངས་གི་སྐད་གོ་ས་ལ་ངས་སྐད་ཚར་ཡིན། བྱེད་མ་བྱེད་དེ་ཁོ་རང་ཚོ་སྒང་ལ་རེད། ཧ་གོ་སོང་ཨ། དེའི་རྐྱེན་གྱིས་ལབ་ཡོད་རེད། ད་རིང་འཛམ་བུ་གླིང་གི་ཆབ་སྲིད་འདྲ་བོ་ཅིག་ཡིན་པ་ཡིན་ན་ཆབ་སྲིད་བལ་ཡུལ་གཅིག་པུ་རེད་པས། མ་རེད། དེ་ག་རེ་ཟ། བང་ལ་དེཤ་དང་སི་རི་ལང་ཀ་དང་གྷ་ཛ་པེ་ལེ་སི་ཐན་དང་ཡུཀ་རེན་དང་ར་ཤི་ཡ་དང་ཨ་མེ་རི་ཀ་དང་ག་བ་ག་ས་ཚུད་ཡོད་དུས་སྒང་ལ་ད་རིང་སྤྱི་ཚོགས་འདིའི་ནང་ལོགས་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཆབ་སྲིད་ཀྱི་རྣམ་པ་ནས་མི་འགའ་ཤས་ཅིག་གིས་སོ་སོ་རང་རང་འདོད་འདོད་དང་དངོས་གནས་སྤྱི་ཚོགས་ལ་སྤྱི་པ་ལ་བསམ་བློ་མ་བཏང་ཡིན་ཙང་འཛམ་བུ་གླིང་གང་ག་ག་བ་ག་ས་ནས་འབོ་ལུག་ཡོང་གི་ཡོད་རེད། ཁྱེད་རང་ཚོ་ཡུ་ཀེ་ལ་ལྟ་ན་ཡི་ད། ག་རེ་ཟ་འདི་ཁེ་ན་ཌ་ལ་ལྟ་ན་ཡི་ད། ཚང་མ་ངོས་ནས་སྤྱི་ཚོགས་འབོ་ལུག་ཡོང་གི་ཡོད་རེད། དེ་འདྲའི་ལུག་ཡོང་དུས་སྒང་ལ་མཐའ་མ་མཐའ་ཤུལ་ལ་འཛམ་བུ་གླིང་འདི་ཁང་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནང་ལོགས་ལ་བསྡད་མཁན་ང་ཚོ་ནང་མི་ཅིག་ཆགས་ཡོད་རེད། དེ་ང་ཚོ་ནང་མི་དེ་ལྟོ་ཤི་ཐལ་ཡིན་ཡོད་རེད། ད་འཛམ་བུ་གླིང་ག་ལ་ན་དེ་ལ་འཕྲོ་གི་ཡོད་རེད། དེ་ལ་འཕྲོ་གི་ཡོད་རེད། ག་བ་ག་ས་ལ་ཨི་ཁུང་མང་པོ་ཅིག་སྤུ་ཚར་དུས་སྒང་ལ་དེ་ཨི་ཁུང་དེ་ཨི་ཁུང་ཆེན་པོ་ཅིག་ལ་ལྷག་གི་རེད་མ་གཏོགས་ཁེ་ཁུ་ཅིག་ཡོད་ཡ་མ་རེད། ཧ་གོ་སོང་ཨ། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བྱམས་དང་སྙིང་རྗེ་སྒོམ་ནས་ང་ཚོ་ལ་དགུང་ལོ་135་བཞུགས་ཀྱི་ཡིན་ལབ་དུས་སྒང་ལ་དེ་ནང་ལོགས་ལ་ང་རང་ཚོ་སོ་སོ་ལ་བཟོ་ཐབས་བྱེད་ཐུབ་ན་ཐུབ་པ་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་མི་གང་ག་ལ་བདེ་བ་ཅན་གྱི་ཞིང་ཁམས་ལ་འཁྱེར་ཐུབ་ཡས་ཀྱི་སྨོན་ལམ་ཅིག་རྒྱག་གི་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་རྐང་བཙུགས་ནས་135་བཞུགས་ཀྱི་ཡིན་ལབ་དུས་སྒང་ལ་ང་ཚོ་ཚང་མ་ལ་ཨེན་ལའི་ཊན་བྱེད་ཀྱི་ཡིན་ལབ་ནས་གསུང་གི་ཡོད་རེད་ཨ། ད་དེའི་བར་ལ་ཁྱེད་རང་ཚོ་སོ་སོ་གི་ང་རྗེས་ལུས་ཐེབས་ཤག་ལབ་ནས་མགྱོགས་མགྱོགས་ལས་ཀ་མ་བྱེད་ན་ཁྱེད་རང་ཚོ་རྗེས་ལུས་ཐེབས་པ་རེད། ཧ་གོ་སོང་ཨ། ཨ་ནི་འདི་ནང་ལ་ང་ཚོ་ང་མི་གཅིག་དང་གཉིས་ཀྱིས་འགྲོ་ནས་ཚང་མ་ལ་དམག་འདྲ་བོ་རྒྱག་ནི་ཡིན་ན་རེད། ཁ་དམག་རྒྱག་ནི་ཡིན་ན་རེད། ག་ལབ་དགོས་རེད། ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་བྱས་ནས་ངེད་ཀྱིས་གཅིག་པོ་ཐུབ་ཀྱི་རེད་པས་ལབ་ན་ཐུབ་ཀྱི་མ་རེད། ས་རྒྱལ་བ་རིན་པོ་ཆེ་གི་ཡི་གེ་སྒང་ནས་ཞུས་ནས་དེ་གོ་ཙི་གསུང་གི་གསུང་གི་ལབ་ཡ་ང་རང་ཚོ་བོད་པའི་གི་ཨམ་ཅོག་དེ་གོ་གི་ཡོད་མ་རེད། ཡག་སྡུག་ངོ་ཤེས་ཀྱི་ཡོད་མ་རེད། དེ་ང་གཅིག་གིས་གཅིག་པོ་བྱས་ནས་ཐུབ་ཀྱི་མ་རེད། དེ་ང་ཡང་མི་འདས་མཉམ་དུ་མཉམ་དུ་རྒྱལ་བ་རིན་པོ་ཆེ་ལགས་ལ་སྐྱབས་སུ་མཆི་ལབ་ནས་ཨ་ནི་ཟུར་ལ་བསྡད་ནས་རྒྱལ་བ་རིན་པོ་ཆེ་ལགས་ལ་སྨོན་ལམ་བརྒྱབ་ནས་བསྡད་ན་དེ་དྲག་གི་རེད། ཧ་གོ་སོང་ཨ། ཀམ་སེ་ཀམ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཀྱི་ཡོད་རེད་བ། ང་དེ་ཕན་ཐོགས་མ་ཐུབ་ན་ངས་གནོད་མ་སྐྱེལ་ཡ་གི་ཀེ་ཊི་གོ་རི་ནང་ལ་ང་ཚུད་ཀྱི་མ་རེད། ཀོན་ཊེན་ཊི་རྐྱང་རྐྱང་བཟོས་ནས་སྤྱི་ཚོགས་གང་ག་དམར་རང་སྤེལ་ཡ་གི་ནང་ལོགས་ལ་ང་ཚུད་ཀྱི་མ་རེད། གོ་ཚོད་ཟེར། ལོ་ད་ག་རང་ཡིན། ཐུགས་རྗེ་གནང་། གང་མང་།